ད་དེ་ཞིག་དང་ང་ཚོ་རྒྱལ་བ་དགེ་འདུན་རྒྱ་མཚོའི་གྲུབ་མཐའ་ཤོག་གྲངས་161འདི་ཡོད་ག་རེ་ཟེར། སྤྱི་བཤད་སྦྱོར་བ། སྤྱི་བཤད་འདི་ཀློག་ན་ཡག་པོ་འདུག་གྲུབ་མཐའ་ཡོངས་རྫོགས་ཀྱི་སྤྱི་བཤད་སྦྱོར་འདི་ན། འདི་ལས་ཤོག་གྲངས་161། དེ་ནས་མར་ཕྱིན་ནས་ད་མཐའ་ནས་ཡར་བརྩིས་པའི་ཡིག་ཕྲེང་དྲུག་པ་ཟེར་བ་ལ། ག་རེ་གསུངས་ཤག་ཟེར་ན། དེ་ཐམས་ཅད་ཀྱང་བདག་ཅག་གི་སྟོན་པའི་ཐེག་པ་ཆེ་ཆུང་གི་གསུང་རབ་ཀྱི་དགོངས་པ་རང་རང་གི་ཐོགས་མེད་ཤིང་རྟའི་སྲོལ་འབྱེད་རེ་ངེས་པར་བཀྲལ་བའི་རྗེས་སུ་འབྲངས་ནས་དམ་འཆའ་བ་མ་གཏོགས་པ། དམ་འཆའ་བ་མ་གཏོགས། ད་རྒྱ་གར་གྱི་བྱས་ཙང་གྲུབ་མཐའ་སྨྲ་བ་བཞི་ཟེར་སྦྱོར་བ་ཁོ་རང་ཚོ་གི་དེ་ཡི་གེ་ཡ་ཁུངས་གཏུགས་ས་འདི་ཡོད་ཟེར་བ་རེད། ད་ག་རེ་ཟེར་བ་རེད། ཡ་ཐུག་སོང་ན་སྟོན་པ་སངས་རྒྱས་ཀྱི་གསུང་རབ་ལ་ཐུག་འགྲོ་གི་རེད་ཟེར་བ། འོ་དེ། བཀའ་འགྱུར་ལ་ཡ་ཐུག་འགྲོ་གི་རེད་ད་དེ། དེ་ཐུག་ས་ཡོང་རྒྱུ་དགོས་ཀྱི་འདུག་ད་ཐུག་སྟངས་དེ་རང་རང་གི་ཐོགས་མེད་ཤིང་རྟའི་སྲོལ་འབྱེད་ཀྱི་རྗེས་སུ་འབྲང་གི་འདུག་ད་སེམས་ཙམ་པའི་ལྟ་གྲུབ་འདྲ་བོ་ཞིག་ཡིན་ན། ཁོ་ཤིང་རྟ་སྲོལ་འབྱེད་འཕགས་པ་ཐོགས་མེད་ལ་ཡ་ཐུག་ནས་དེ་གི་རྗེས་སུ་འབྲངས་ནས་མ། རྣམ་གཞག་བྱེད་ཀྱི་ཡོད་པ་བྱས། དབུ་མ་པའི་ཤིང་རྟའི་སྲོལ་འདྲ་བོ་གྲུབ་མཐའི་རྣམ་གཞག་དེ་གས་དེ། ཆ་ཚང་ཡང་མགོན་པོ་ཀླུ་སྒྲུབ་ཐུག་འགྲོ་གི་རེད་ད། རང་རྒྱུད་པ་ཁོ་རང་ནང་གསེས་ཀྱི་རང་རྒྱུད་པ་དང་ཐལ་འགྱུར་བ་དང་ཡང་རང་རྒྱུད་པ་ནང་གསེས་ལ་སུ་དང་སུ་ཡོད་ན་ཡིན་ན་ཡང་ཐུག་ས་འདྲ་བོ་དེ་ཤིང་རྟ་སྲོལ་འབྱེད་སློབ་དཔོན་ཀླུ་སྒྲུབ་ཐུག་འགྲོ་གི་འདུག་ད་དེ་ལ་སོགས་པ་དེ་འདྲ་ཟེར་རེད་ཟེར་བ། ད་བོད་གངས་ཅན་ལྗོངས་ལ་ག་འདྲ་ཟེར་རེད། དམ་འཆའ་བ་མ་གཏོགས་ཟེར་བ། ད་རང་རེ་བོད་པ་ལྟར་ཟེར་ད། ད་བོད་པ་དེ་ཚོ་ག་རེ་བྱེད་ཀྱི་རེད། འོ་དེ། བོད་ནང་ལ་ནི་སྦྱིན་བདག་དང་བུ་སློབ་སོགས་ཀྱི་ངོ་དང་བསྟུན་ནས་ཟེར་ཞོར་དེ། རེད་བ། སྦྱིན་བདག་དང་སོ་སོ་གི་སློབ་མ་ནི། ད་དེ་འདྲ་འདྲ་མི་འདྲ་དང་ངོ་དང་ངོ་སྲུང་བྱས་ནས་ངོ་སྲུང་འདྲ་བོ་བྱས་བྱས། སྣང་བ་གང་དྲན་གྱི་གྲུབ་མཐའ་འཆའ་བ་སོགས་མི་བྱེད་དོ། ད་ང་རང་ཚོ་འདི་ན་ལ་སྣང་བ་གང་དྲན་གྱི་གྲུབ་མཐའ་ཏོག་ཙམ་ཡོད་པའི་བཟོ་འདྲ་ཞིག་འདུག་བ་དེ། འདུག་ག་ད་དེ་ལ་བརྟེན་ནས་ཨ་ནི་ང་ཚོ། འདི་ཕྱི་ལོགས་ཀྱི་ད། མི་རྒྱ་གར་དང་ད་ལྟ་འདི་ང་ཚོ་པཱ་ལི་ཆོས་བརྒྱུད་འཛིན་མཁན་གྱི་གནས་བརྟན་སྡེ་པའི་ལུགས་ཀྱི། ཐའི་ལེན་གྱི་ནང་པ་དང་། ཝེ་ཏི་ནམ་སི་དང་ད་ག་རེ་ཡོད་རེད་ཡི་གེ་ཤྲི་ལང་ཀ་ཡོད་རེད་བ། ཤྲི་ལང་ཀ་ལ་སོགས་པ་ཁོ་ཚོ་གི། བོད་པའི་ཆོས་དེ་བླ་མའི་ཆོས་རེད་ལབ། བླ་མའི་ཆོས། བླ་མ་ཡིས་ལབ་རེད། བླ་མ་ཡིས་ཙམ། འོ་དེ་དེ་རེད་ལབ་འོ་ད། བླ་མའི་ཆོས་ཟེར་ལབ་དུས་ཡག་ཅིག་ཁས་ལབ་དགོས་མ་རེད་ད། བླ་མ་རེད་ལ་ཆོས་ལུགས་རེད་ཟེར་དེ་ནི་སི་མ་འགྲོ་ཤར་བ། འོ་དེ་རེད་བ། ད་དེ་ཁུངས་གཏུགས་ས་གི་སྟོན་པ་སངས་རྒྱས་ཀྱི་གསུང་རབ་མེད་པ་ཡིན་ན། ད་དེ་བླ་མའི་ཆོས་ཆགས་འགྲོ་གི་རེད། ཁུངས་དང་ལུང་མེད་པའི་རེད་བ། རྒྱ་གར་གྱི་ཁོ་རང་དེ་གྲུབ་མཐའ་སྨྲ་བ་ད། བྱེ་བྲག་སྨྲ་བ་ཡིན་ན་ད་གང་སླེབས་ཀྱི་རེད་ང་ཚོ། རྩ་བའི་སྡེ་པ་བཞི་དང་ནང་གསེས་སྡེ་པ་18ཡོད་རེད་བ། ད་ག་ཚོད་བྱས་ན་ཁྱད་པར་གང་ཡོད་མ་རེད་ཟེར་བ། ཁོ་རང་ཚོ་དེ་ག་ཞུ་མ་ཞུ་དེ་འདྲ་བྱེད་ཀྱི་མ་རེད། ང་ཚོ་དེ་ཏོག་ཙམ་འདུག་བ་དེ། སྦྱིན་བདག་དང་བུ་སློབ་སོགས་ཀྱི་ངོ་དང་བསྟུན་ནས་ཟེར་ད། ད་ཁྱོད་ཚོས་རྗེས་མ་ཡར་དུ་བ་ཞིག་ལས་བྱེད་འདྲ་བོ་ཁས་ཁམས་ཚན་ལས་སྣ་འདྲ་བོ་ཁས་སོང་ན་འོ་འདྲ་མི་འདྲ་བྱེད་རྒྱུ་ཁས་ཉེན་ཁ་ཡོད་རེད་བ་ད། སྦྱིན་བདག་འདྲ་བོ་དང་འདྲ་མི་འདྲ་ངོ་སྲུང་བྱས་ནས་རེད་བ། བྱེད་མི་དགོས་པ་དེ་འདྲ་འདྲ་ཆེ་ཆག་མང་པོ་བྱེད་དགོས་གི་དེ་འདྲ་ཡོང་གི་ཡོད་རེད་ད། འདུག་ག་དེ་ཅི་བཤད་ན་ཡོང་གི་ཡོད་རེད་དེ། ད་ང་ཚོ་ཁ་སང་མཚམས་དེ་གོ་བ། ད་ང་ཚོ་དེ་ནས་མར་མགྱོགས་སུ་མགྱོགས་སུ་འགྲོ་ཡ་ཡིན་ད་ག་རེ་ཟ། སང་ཉིན་ཁོ་ཚོ་མང་པོ་ཞིག་ཐབས་རེ་ཁེལ་ཏེ་འདུག་ང་ཚོ་སང་ཉིན་སྟོང་པ་བཞག་ནས། གནངས་ཉིན་ཀ་མར་བྱས་ནས་ད་ཚོགས་ཐེངས་གསུམ། གསུམ་མ་གཏོགས་བཞི་བྱེད་དགོས་མི་དགོས་ལྟ་ཡ་རེད། ཕལ་ཆེར་གསུམ་ཟེར་ན་ཚ་བ་ཆེ་བ་ང་ཚོ་དེ། ད་ག་བ་འདུག་ལ། 28རེད་བ། ཡ། ད་དེ་ནས་མར་བྱས་ནས་སངས་རྒྱས་ཀྱི་བཀའ་ཁས་ལེན་པའི་ཕྱིར། ད་ང་ཚོ་འདི་བཞག་དགོས་རེད་ད། བྱེ་བྲག་སྨྲ་བ་གི་དེ་མཚན་ཉིད་དེ། མཚན་ཉིད་དེ་གལ་ཆེན་པོ་རེད། གྲུབ་མཐའ་སྨྲ་བ་བཞི་པོ་གང་རུང་གང་ཞིག་རང་གི་རྩ་བའི་གྲུབ་མཐའ་ལ་གཟུང་རྣམ་དང་གཟུང་རྣམ་དང་རང་རིག་མེད་ཅིང་། ཕྱི་དོན་བདེན་གྲུབ་ཏུ། ཕྱི་དོན་བདེན་གྲུབ་ཡོད་པར་ཁས་ལེན་པ་བྱེ་བྲག་སྨྲ་བའི་མཚན་ཉིད། འདུག་ག་ད། འདི་གི་རང་གི་རྩ་བའི་གྲུབ་མཐའ་ལ་གཟུང་རྣམ་མེད་ཟེར་སྦྱོར་བ། ད་གཟུང་རྣམ་མེད་ཟེར་དེ་འདི་ནི་གཟུང་རྣམ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ང་ཚོ། མདོ་སྡེ་པ་ཡན་ཆད་ཀྱི་གྲུབ་མཐའ་སྨྲ་བ་ཡོངས་རྫོགས་ཀྱི་གཟུང་རྣམ་བཞག་གི་རེད་བ། ད་གཟུང་རྣམ་ཟེར་དུས་ཙམ་པ་ང་ཚོ་ཤེས་པ་དེ་པར་ཆས་འདྲ་པོ་ཞིག་བསམ་བློ་བཏང་དུས་པར་ཆས་ཡོད་རེད་བ། ད་པར་ཆས་ང་ཚོ་པར་རྒྱག་དུས་ཕར་ཕྱོགས་ཀྱི་གདོང་པ་དེ་ཁོ་རང་པར་ཆས་ནང་ལ་ཚུར་བབས་ཀྱི་རེད་བ། གདོང་པ་འདྲ་པོ་འདྲ་རྐྱང་ཞིག་ཚུར་བབས་ཀྱི་རེད་བ། ད་དེ་མར་ཁྲག་མནན་བྱས་ན་དེ་གི་གཟུགས་བརྙན་ཅིག་པར་ཆས་ནང་ལ་བསྡད་ཀྱི་འདུག་བ། འོ་དེ་ནང་བཞིན་ཞིག་དགོས་ཀྱི་རེད་ད། ད་བྱེ་བྲག་སྨྲ་བའི་ལུགས་བྱས་པ་ཡིན་ན། ཁོ་རང་དེ་པར་གྱི་ཡུལ་ཅན་དེ་པར་ཆས་བྱས། ཡུལ་ཁོ་རང་དངོས་པོ་ག་རེ་ཡིན་ན་དེ་ཤིང་སྡོང་ཡིན་ན་འདྲ། སྐྱེས་བུའི་བྱད་བཞིན་ཡིན་ན་འདྲ་དེ་བྱས་རེད་བ། མེ་ཏོག་འདྲ་བ་དེ་བྱས། དེ་པར་ལས་ད་གིན་པར་ཆས་སྒང་ལ་ཡར་ཤར་བསྡད་ཡག་གི་ ཕ་གིའི་པར་རྒྱག་རྒྱུ་གི་དངོས་པོ་དེ་གི་འདྲ་པོ་འདྲ་རྐྱང་ཅིག་ཡི་གེ་ཅིག་ཤར་ཡི་འདུག་འོ་དེ་མེད་ཟེར་གོ་ཁོང་ཚོ་གི། འདི་ཡོད་མ་རེད། དེ་ཡོད་པ་ཁས་ལེན་མཁན་ཚོ་ལ་གཟུང་རྣམ་ཁས་ལེན་མཁན་ཟེར་གོ་རེད་ད། བྱེ་བྲག་སྨྲ་བ་ལུགས་ལ་དེ་ཁས་ལེན་གྱི་མེད་བྱས། ད་གཟུང་རྣམ་ཁས་མ་ལེན་ན། ཨ་ནི་རང་རིག་ཟེར་དེ་ཡོང་ག་གི་ཡོད་མ་རེད་བ། རང་རིག་ཟེར་དུས་ཙམ་པ་ནི་འཛིན་རྣམ་རེད་བ། འཛིན་རྣམ། འཛིན་རྣམ་ཡིན་དུས་ཙམ་པ་ནི་གཟུང་རྣམ་ཡུལ་དུ་བྱེད་མཁན་གྱི་ཤེས་པ་དེ་ལ་འཛིན་རྣམ་ཟེར་གོ་རེད་ད། རེད་བ། གཟུང་བའི་རྣམ་པ་ཅན་གྱི། གཟུང་བའི་རྣམ་པ་ཅན་དེ་ལ་འཛིན་པ་ཟེར་ལབ་ཀྱི་ཡོད་རེད་བ། གཟུང་བའི་རྣམ་པ་ཅན་དེ་ལ་འཛིན་པ་བྱས། ད་འཛིན་པ་ཉམས་སུ་མྱོང་མཁན་གྱི་གསལ་རིག་དེ་ལ་དེ་ནི་རང་རིག་ཟེར་གྱི་ཡོད་རེད་བ། ང་ཚོ་རང་རིག་མཚན་ཉིད་བཤད་དུས་ཙམ་པ་དེ་འཛིན་རྣམ་རང་རིག་གི་མཚན་ཉིད་ཟེར་གྱི་ཡོད་བ། འོ་ད་དེ་གཟུང་རྣམ་ཁས་མ་ལེན་པ་ཡིན་སོང་ཙང་ནི་འཛིན་རྣམ་བཤད་དགོས་མ་རེད་ད། འོ་འདུག་སེ་བྱས། ད་དེ་ནས་རྩ་བའི་གྲུབ་མཐའ་གཉིས་པ་དེ་ག་རེ་ཟེར་ན་ཕྱི་དོན་བདེན་གྲུབ་ཏུ་ཡོད་པར་སྨྲ་བ་ཟེར་གྱི་འདུག་ད་ཕྱི་རོལ་དོན་དུ་གྲུབ་པ་འདི་གཟུགས་སྒྲ་ལ་སོགས་པ་འདུག་སེ་དྲངས་ཏེ། རྡུལ་ཕྲན་ཆ་མེད་དེ་འདྲ་མང་པོ་ཅིག་ཡར་ཚོགས་ནས། རེད་བ། ཨ་ནི་རང་བྱུང་དངོས་པོ་དེ་གི་དེ་ཁོ་རང་ཁོ་རང་ཚོ་ཡར་མར་བྱས་ནས་ཅིག་ཚོགས་ཡོང་བ་རེད། ད་དེ་ལ་ག་རེ་ཡོད་རེད་ཟེར་ན། སྐྱེས་བུས་བསགས་པའི་ལས་ཀྱི་བདག་རྐྱེན་བྱས་བྱས་རེད་བ། འཇིག་རྟེན་གྱི་ཁམས་ང་ཚོ་ས་ཡི་གོ་ལ་འདྲ་པོ་ཡིན་པ་ཡིན་ན། ས་ཡི་གོ་ལ་དེ་སྒང་ལ་འཚོ་གནས་བྱེད་མཁན་གྱི་ད་ནི་ང་ཚོ་མི་དུང་ཕྱུར་80་ཙམ་ཅིག་ཡོད་རེད་བ་ད། 80་ཡས་མས་ཅིག་ད་དེ་མ་ཡིན་པའི་དུད་འགྲོ་དཔག་ཏུ་མེད་པ་འདུག་བ། གྲངས་མེད་པ་འབུ་གྲོག་མ་ལ་སོགས་པ་བྱ་བྱིའུ་ལ་སོགས་པ་དེ་ཚོ་གི་སྐྱེ་བ་སྔ་མ་སྔ་མ་ང་ཚོ་ཐུན་མོང་གི་ལས་དེ་འདྲ་བསགས་བྱས་ཨ་ནི། བདག་འབྲས་ཀྱི་ཚུལ་དུ་ས་ཡི་གོ་ལ་དེ་གྲུབ་ཡོད་རེད་བ། ད་ས་ཡི་གོ་ལ་དེ་རྡུལ་ཕྲན་ཤ་སྟག་རྡུལ་ཕྲན་ཤ་སྟག་ཡང་དེ་འདྲ་བྱས་ནས་ཁོ་ཚོགས་ནས་བྱུང་བསྡད་ཡོད་རེད་བ། དེ་ཚོ་ཕྱི་རོལ་དོན་དུ་གྲུབ་པ་ཡིན་པ་བྱས། ད་དེ་ཡང་ཨ་ནི་བདེན་པར་གྲུབ་པ་རེད་ཟེར་དགོས་རེད་ད། ད་བདེན་པར་གྲུབ་པ་ཟེར་དུས་ནང་བློའི་དབང་གིས་ཕར་བཞག་རྒྱུ་མ་ཡིན་པ། རེད་བ། དངོས་པོ་ཁོ་རང་རང་མཚན་པ་འདྲ་བོ་ཞིག་ད། ཁོ་ཡུལ་ཅན་ལ་རག་མ་ལས་པ་བྱས་ནས་རེད་བ། ཡུལ་ཁོ་རང་རང་དབང་སྒོ་ནས་ཚུར་གྲུབ་བསྡད་མཁན་ཅིག་ལ་བདེན་པར་གྲུབ་པ་ཟེར་ལབ་བཞིན་འགྲོ་བའི་སྐབས་འདིར། རེད་བ། བདེན་པར་གྲུབ་པ་བྱས། ཕྱི་དོན་བདེན་གྲུབ་ཏུ་ཁས་ལེན་པ་བྱས། ད་དེ་བྱེད་དུས་ང་ཚོ་རང་གི་རྩ་བའི་གྲུབ་མཐའ་ལ་གཟུང་རྣམ་དང་རང་རིག་མེད་ཅིང་ཟེར་གྱི་འདུག་བ། གཟུང་རྣམ་དང་རང་རིག་མེད་ཅིང་ཟེར་འདི་གི་མདོ་སྡེ་པ་དེ་ཕར་བཅད་ཀྱི་ཡོད་པ་བྱས་རེད་བ། མདོ་སྡེ་པ་ཕར་བཅད། ཕྱི་དོན་བདེན་གྲུབ་ཏུ་ཁས་ལེན་པ་ཟེར་འདི་གི་སེམས་ཙམ་པ་དང་དབུ་མ་པ་བཅད་འགྲོ་གི་རེད་ད། རེད་བ། ད་སེམས་ཙམ་པ་དང་དབུ་མ་པ་གང་རུང་ཡིན་པ་ཡིན་ན་ཕྱི་དོན་བདེན་གྲུབ་ཏུ་ཁས་མི་ལེན་པས་ཁྱབ་ཟེར་དགོས་རེད་ཁོ་སོང་། རེད་བ། ཁས་མི་ལེན་པས་ཁྱབ། ད་མདོ་སྡེ་པས་ཕྱི་དོན་བདེན་གྲུབ་ཁས་ལེན་གྱི་རེད་དེ། དེ་དང་མི་འདྲ་བ་ཁྱད་པར་ག་རེ་ཡོད་རེད་ཟེར་ན། གཟུང་རྣམ་དང་རང་རིག་ཁས་ལེན་གྱི་ཡོད་རེད་བ། འདི་བྱས་འདི་བྱེ་བྲག་སྨྲ་བ་དང་ལོགས་ཀ་ཆགས་སོང་བ། འོ་ད་དེ་རེད། ད་འོ་ན་འདི་ལ་ག་རེ་ཡོད་རེད། ད་མདོ་སྡེ་པའི་འོ་ལ་ང་འོ་མཚན་ཉིད་ལས་ཀྱི་འདི་ག་ཚོད་དཔྱད་པ་བྱས་ན་འགྲིག་གི་འདུག་འོ་འདུག་སེ་བྱས་ཡ་ད། ཕྱི་དོན་བདེན་གྲུབ་ཏུ་ཡོད་པ་བྱེ་བྲག་སྨྲ་བའི་རང་སྡེ་བྱེ་བྲག་སྨྲ་བའི་མཚན་ཉིད་བྱས། ད་སྒྲ་བཤད་ག་རེ་ཡོད་རེད། དེ་ལ་བྱེ་བྲག་སྨྲ་བ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། གཙོ་བོ་བྱེ་བྲག་ཤིང་རྩོད་ཆེན་པོའི་རྗེས་སུ་འབྲངས་ནས་གྲུབ་མཐའ་སྨྲ་བ་བྱས་པས་དེ་ལྟར་བརྗོད་པར་བྱེད་དོ། ད་མངོན་པ་མཛོད་ཀྱི་ང་ཚོ་རྒྱབ་ལྗོངས་འདྲ་བོ་དེ་བྱེ་བྲག་ཤིང་རྩོད་ཆེན་པོ་དང་མངོན་པ་སྡེ་བདུན་དེ་རེད་གོ་སོང་། འོ་དེ་རེད། ད་དེ་ལ་ཡིན་ན་རྩ་བའི་དེ་ལ་དབྱེ་ན་ཉན་ཐོས་རྩ་བའི་སྡེ་བཞི། དེ་ལ་ཕྱེ་བ་18་བྱས་རེད་བ། ད་རྩ་བའི་སྡེ་པ་བཞི་དང་དེ་དག་ལ་ཕྱེ་བའི་སྡེ་པ་18་ཡོད་རེད་ད། ད་དེ་ང་ཚོ་མགྱོགས་མགྱོགས་སུ་མ་འདོན་དགོས་རེད། རྩ་བའི་སྡེ་བཞི་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། ཕལ་ཆེན་པའི་སྡེ་པ། གནས་བརྟན་པའི་སྡེ་པ། མང་པོས་བཀུར་བའི་སྡེ་པ་དང་བཞིའོ། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པས་ད་དེ་ནི་མ་ཁོ་རང་ཚོ་རབ་བྱུང་འགྲོ་དུས་ཙམ་པ་ནས་དེ་སྡེ་པ་དེ་དང་དེ་གི་རྩ་བའི་མཁན་པོ་སུ་ཡིན་པ། མཁན་པོ་དེ་ཨ་ནི་རིགས་བཞི་ནང་ནས་རིགས་གང་གི་རིགས་ལས་རབ་ཏུ་བྱུང་བ་ཡིན་པ། ཨ་ནི་མཁན་པོ་དེ་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཡོན་ཏན་ག་རེ་ཡོད་པ། ད་གསོ་སྦྱོང་ཚོགས་དུས་ཙམ་པ་ནི་སོ་སོ་ཐར་པའི་མདོ་རྒྱ་གར་གྱི་སྐད་རིགས་བཞི་ཡོད་རེད་བ། སྐད་རིགས་བཞི་ནང་ནས་སྐད་ག་རེ་ག་རེ་ལ་འདོན་གྱི་རེད་བྱས། དེ་ནས་བསྙེན་པར་རྫོགས་མ་རྫོགས་དེ་ཚོ་བར་ལ་ང་ཚོ་ནོར་ལྷག་ཟེར་ཅིག་བཅད་རྒྱུ་རེད། ནོར་ལྷག་དེ་ལ་ཨ་ནི་ནོར་ལྷག་མཆོད་ཡ་ལ་ཨ་ནི་ལྟུང་བཤགས་ག་རེ་ག་རེ་བཞག་དགོས་རེད་བྱས། དེ་ནས་སྣམ་སྦྱར་གྱི་དེ་ནས་གྲལ་རྟགས་ཅིག་ཡོད་རེད་བ། སྣམ་སྦྱར་མཆོད་དུས་ཙམ་པ་སྡེ་པ་སོ་སོ་གི་འདི་ལ་གཅིག་གཅིག་གོ་གོ་འདྲ་པོ་ཅིག་སྦྱར་གྱི་རེད། དེ་ལ་གྲལ་རྟགས་དེ་ཨ་ནི་མི་འདྲ་བ་ཁྱད་པར་ཡོད་རེད་བ། དེ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་རེད་བྱས། དེ་ནས་ནི་ག་རེ་གོ་ནོར་ལྷག་བྱས། དེ་ནས་ད་བྱིན་ལེན་བྱེད་དུས་ཙམ་པ་ནི་བྱིན་ལེན་བྱེད་སྟངས་ག་རེ་ཡིན་པ་ཟེར་བ། བསྙེན་པར་རྫོགས་པ་དེ་ཚོ་གིས་བསྙེན་པར་མ་རྫོགས་པའི་དྲུང་ནས་ཁ་ལག་ཟ་དུས་ཙམ་པ་ནི་བྱིན་ལེན་ཟེར་བྱེད་རྒྱུ་རེད་བ། འོ་དེ་ཚོ་ག་རེ་ག་རེ་ཡིན་པ། ད་དེ་ག་རེ་ཟེར་ན་མདོའི་ཕྱག་ལེན་དེ་བཤད་དགོས་རེད། མདོའི་ཕྱག་ལེན། ད་དེ་མ་འདོན་གྱི་རེད་ད་ང་ཚོ། དང་པོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་མཁན་པོ། མཁན་པོ་ནི་རྒྱལ་རིགས་ལས་རབ་ཏུ་བྱུང་ཞིང་། རིགས་བཞི་ནང་ནས་རྒྱལ་པོའི་རིགས་ལས་རབ་ཏུ་བྱུང་བ་ཡིན་པ་བྱས། ད་ཡོན་ཏན་གྱི་ཁྱད་པར་ག་རེ་ཡོད་རེད་ཟེར་ན་བསླབ་པ་ལ་གུས་པ་རྣམས་ཀྱི་ནང་ནས་མཆོག་ཏུ་ལུང་བསྟན་པ། འོ་དེ། ད་སྤྱིར་བཏང་མི་ཅིག་དགེ་ཚུལ་སློང་གི་སྡོམ་པ་ཡོད་མཁན་གྱི་རབ་བྱུང་ག་འདྲ་བྱས་ན་ཡང་རང་རྒྱུད་ཀྱི་བསླབ་པ་ལ་གུས་པ་ཡོད་དགོས་ད་དགོས་རེད་བ། ད་དེ་ནང་ནས་ད་སྲས་སྒྲ་གཅན་འཛིན་དེ་དམིགས་བསལ་དེ་རང་གི་བསླབ་པ་ལ་ནི་གུས་པ་དེ་དམིགས་བསལ་གྱི་ད་ མཆོག་ཏུ་གུས་པ། འོ་དེ། ཞེ་དྲག་གི་ད་གུས་པ་གནང་དགོས་ཟེར་བ། གཅེས་སྤྲས་གནང་དགོས་ཟེར་ད། འོ་དེ་ཡིན་དུས་བསླབ་པ་ལ་གུས་པ་རྣམས་ཀྱི་ནང་ནས་མཆོག་ཏུ་ལུང་བསྟན་པ། དགྲ་བཅོམ་པ་སྲས་སྒྲ་གཅན་འཛིན་བྱས། ད་སྟོན་པ་ཐུགས་རྗེ་ཅན། རབ་ཏུ་བྱུང་བའི་མཛད་པ་མ་མཛད་པའི་བར་ལ་ཡ། ཡི་གེ་ལ། ག་རེ་ཡིན་གོ། སེར་སྐྱ་ཟེར་དེ་ལ་ད། ཤཱཀྱའི་རིགས་བཞུགས་ས་གི་ཀ་པི་ལ་ཝ་སི་ཐ་ལབ་ཀྱི་རེད་བ། འོ་ད་དེང་སང་ང་ཚོ་ལམ་པའི་གནས་ནས་ཡར་འགྲོ་ན་ཆུ་ཚོད་ཕྱེད་ཀ་ཙམ་སླེབས་འགྲོ་གི་འདུག་བ། འོ་དེ་སྔས་མ་སྟོན་པ་བཞུགས་ས་གི་རྒྱལ་ཁང་ཡོད་ས་དེ། འཁྲུངས་ས་དེ་ལ་འཁྲུངས་པ་བྱས་ནས། སྲས་སྒྲ་གཅན་འཛིན་ཁོ་རང་དགུང་ལོ་7ནས་རབ་ཏུ་བྱུང་བ་རེད་ད། རེད་བ། སྟོན་པ་དགུང་ལོ་29བར་དུ་རྒྱལ་ཁང་ལ་བཞུགས་ཡོད་རེད་བ། ཨ་ནི་སྲས་སྒྲ་གཅན་འཛིན་དེ་དེ་དུས་ག་རེ་ཟ། ཡོད་པ་བྱས་ཡ་ད། ཡོད་པ་བྱས། འོ་འདུག་བྱས། ད་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ཐེངས་མ་དང་པོ་ཡ། ཡི་གེ་ཡབ་ཟས་གཙང་གི་གདན་འདྲེན་ཞུས་ནས་ཡར་ཕེབས་དུས་ཙམ་པ་ནི་ད་སྐབས་དེ་དུས་སྲས་སྒྲ་གཅན་འཛིན་དགུང་ལོ་7སླེབས་བསྡད་འདུག་བ། འོ་དེ་དུས་ཨ་ནི་རབ་ཏུ་བྱུང་བ་རེད་དེ། སྲས་སྒྲ་གཅན་འཛིན་བྱས་ཡ། ད། འདི་བྱེད་དུས་ཙམ་པ་ང་ཚོ་ད་བོད་ཀྱི་འདི། བོད་བརྒྱུད་ནང་བསྟན་གྱི་འདུལ་བའི་ལུགས་ཀྱི་ད་མཁན་པོ་དེ་ཡར་མཁན་བརྒྱུད་དེ་ཡར་དེད་འགྲོ་ན། དེད་འགྲོ་ན་སྲས་སྒྲ་གཅན་འཛིན་ལ་ཐུག་འགྲོ་གི་རེད། རེད་བ། དེ་ཐུག་གི་ཡོད་དེ་ང་ཚོ་བོད་ཀྱི་འདུལ་བ་དེ་རྩ་བའི་སྡེ་པ་བཞི་ནང་ནས་གཞི་ཐམས་ཅད་འོད་དཔག་མེད་པའི་སྡེ་པའི་ལུགས་ཡིན་ཟེར་ལབ་དགོས་རེད་ད། དེ་རེད། ད་བསྟན་པ་ཕྱི་རབས་ཀྱི་དུས་སུ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་དེ་འཕགས་ཆེན་སྡེ་པའི་ལུགས་ཀྱི་མཁན་པོ་བྱས་ནས་རབ་ཏུ་བསྙེན་པར་རྫོགས་པ་རེད་དོ། དེ་ཡིན་དུས་བོད་ལ་བསྙེན་རྫོགས་སྡོམ་པ་གནང་མ་རེད་ཟེར་གོ། གནང་ཡོད་མ་རེད་གསུང་གོ། ད་ཁྱེད་རང་ཚོ་བོད་དུ་སྡེ་པ་ལོགས་ཀ་རེད་ཤག་ཟེར་བ། ངས་དེ་བསྙེན་རྫོགས་སྡོམ་པའི་མཁན་པོ་བྱེད་ཀྱི་མིན་གསུངས་ནས་དེ་འདྲ་ལོ་རྒྱུས་འདུག་བ། ད་གསོ་སྦྱོང་ཚུལ་དུ་བརྩམས་པ་ནི་སོ་སོ་ཐར་པའི་མདོ་དེ་སྐད་རིགས་བཞི་ནང་ནས་ག་རེ་སྐད་ལ་འདོན་གྱི་རེད་ཟེར་ན། སོ་སོ་ཐར་པའི་མདོ། སཾ་སྐྲྀ་ཏའི་སྐད་དུ་འདོན་ཞིང་འོ་དུ་བྱས། རྣམ་སྦྱར་གྱི་ག་རེ་རེད། རྣམ་ཕྲན་དེ་མྱ་ངན་ནས་དགུ་ཡན་ཆད་ལ་བྱས་འོ་རེད། ད་རྣམ་སྦྱར་ང་ཚོ་དགེ་སློང་དེ་ཚོ་ལ་རྣམ་སྦྱར་དགོས་ཀྱི་ཡོད་རེད་བ། རྣམ་སྦྱར་གྱི་ཚད་དེ་རྣམ་ཕྲན་25ནས། དེ་ནས་ཆེ་ཚད་དེ་25ནས་ཆུང་ཚད་དེ་དགུ་བར་དུ་ཡོད་པ་བྱས་རེད་བ། འདི་བར་ལ་རྣམ་སྦྱར། རྣམ་ཕྲན་ལ་ལྟོས་པའི་རྣམ་སྦྱར་ཆེ་འབྲིང་ཆུང་གསུམ་སླེབས་ཀྱི་ཡོད་རེད། ད་རྣམ་སྦྱར་གྱི་གྲ་རྟགས་ག་རེ་རྒྱ་ལོ་གཅིག་གཅིག་སྦྱར་གྱི་འདུག་བ། འདི་ཁ་ཐུག་ལ། འོ་དེ་ལ་ཡང་པདྨ་དང་། མེ་ཏོག་པདྨ་གི་རི་མོ་འདྲ་པོ་བྲིས་ན་འགྲིག་གི་རེད། ཨ་ནི་རིན་པོ་ཆེ་དང་འཁོར་ལོ་དང་ཤིང་ལ་སོགས་པ་གང་ཡང་རུང་བ་བྱས་ན་འགྲིག་གི་རེད་བྱས་ཡ། ཤིང་ལ་སོགས་ལ་བྱས། ཤིང་ལོ་སོགས་ལ་བྱས། ད་བསྙེན་པར་མ་རྫོགས་པའི་དྲུང་ནས་ང་ཚོ་བྱིན་ལེན་བྱེད་ཡ་ཡོད་རེད་བ། བྱིན་ལེན་ལག་གཉིས་བཀན་པའི་ཚུལ་གྱིས་བྱས་མེད་འགྲོ། ལག་པ་གཉིས་ཚུར་ཚུར་བསྒྲིགས་ནས་རེད་བ། དེ། བསྙེན་པར་མ་རྫོགས་པ་དགེ་ཚུལ་ཡིན་ན་རེད། ཁྱིམ་པ་འདྲ་པོ་གཅིག་གིས་ནི་དགེ་སློང་དེ་ལ་ཡ་ལྷུང་བཟེད་ནང་ཟས་ཡོད་པ་འདུག་སེ་བཀྱག་དགོས་རེད་བ། ཞལ་ལག་ཕར་ཕུལ་ཡ་ཡོད་རེད་བ། དེ་ལ་བྱིན་ལེན་བྱས་པ་ཟེར་དགོས་རེད། ད་བསྙེན་པར་ང་ཚོ་དེ་དགེ་སློང་ཡིན་པ་ཡིན་ན་བསྙེན་པར་མ་རྫོགས་པའི་དགེ་ཚུལ་དང་། དེ་ནས་ཁྱིམ་པ་ལ་སོགས་པ་མཉམ་དུ་ལ་ནུབ་གསུམ་ལས་ལྷག་པ་དེ་གནས་ཁང་གཅིག་ནང་ཉལ་ཆོག་གི་མ་རེད་བ། ཉལ་ཆོག་གི་མ་རེད། ད་དམིགས་བསལ་གྱི་སོ་སོ་ཅིག་གནས་ཀྱི་བླ་མ་བྱས་ནས་དགེ་ཕྲུག་འདྲ་པོ་ཉར་དགོས་ཡོད་ན། དགེ་ཕྲུག་དགེ་ཚུལ་ཉར་དགོས་ཡོད་ན་དེ་དམིགས་བསལ་རེད་བ། དེ་དམིགས་བསལ་རེད། ད་དེ་ལ་ཡང་ནོར་ལྷག་མཆོད་ཡ་དེ་ལ་ནོར་ལྷག་ཁྲུ་ཕྱེད་དང་དགུའི་བར་དུ་མཆོད་ན་ཐུབ་པར་འདོད། བསྙེན་པར་རྫོགས་མ་རྫོགས་གཉིས་ཀྱི་བར་ལ་ཡ་ཨ་ནི་ཁྲུ་འཇལ་བྱས་རེད་བ། ཁྲུ་ཨ་ནི་བརྒྱད་དང་ཕྱེད་ཀ། བརྒྱད་དང་ཕྱེད་ཀ་གི་བར་ལ་ལྟུང་བྱ་ཡོད་ན་རེད་བ། ད་བསྙེན་པར་རྫོགས་པ་དེ་ཁོ་མཚན་ཉལ་དུས་ཙམ་པ་གཡས་ཕྱོགས་ལ་ཉལ། བསྙེན་པར་མ་རྫོགས་པ་དེ་ཕར་ཕྱོགས་གཡོན་ཕྱོགས་ལ་ཉལ་ཡོད་པ་བྱས་རེད་བ། དེ་གཉིས་བར་ལྟུང་བྱ་དེ་ཁྲུ་ཕྱེད་དང་དགུ་འདྲ་བོ་ཡོད་ན་ཨ་ནི་ནོར་ལྷག་གི་ལྟུང་བ་འབྱུང་གི་མ་རེད་ས། འོ་དེ་བྱས་ཡ། ད་དེ་ནས་མར་འཕགས་ཆེན་སྡེ་པའི་ལུགས་རེད་ད། འཕགས་ཆེན་སྡེ་པའི་མཁན་པོ་ནི་བྲམ་ཟེའི་རིགས་ལས་རབ་ཏུ་བྱུང་ཞིང་སྦྱངས་པའི་ཡོན་ཏན་12། སྦྱངས་པའི་ཡོན་ཏན་གྱི་མཆོག་ཏུ་ལུང་བསྟན་པ། དགྲ་བཅོམ་པ་འོད་སྲུང་ཆེན་པོ། སྦྱངས་པའི་ཡོན་ཏན་12ཀྱི་ནང་ལོགས་ནས། ད་ལྟ་སྲས་སྒྲ་གཅན་འཛིན་པ་ག་རེ་ཟ། འོད་སྲུང་ཆེན་པོ་དེ། ཉན་ཐོས་འོད་སྲུང་ཆེན་པོ་ཁོང་གོས་ཕྱགས་དར་ཁྲོད་པ་དེ་འདྲ་རེད་དོ། ད་གོས་ཕྱགས་དར་ཁྲོད་པ་ཟེར་དུས་དེ་ནས། ང་ཚོ་དེ་ཀུན་ཏུ་ཕྱགས་དར་ཁྲོད་པ་ཡིན་ན། ཁོ་ཆ་ཚང་དེ་སྐྲ་ལྷམ་བསྲིངས་ནས། སྐྲ་ལྷམ་བསྲིངས་ནས་དེ་ནས་གད་སྙིགས་ནང་གཡུག་བཞག་མཁན་གྱི། དེ་ནས་རས་དེ་འདྲ་མར་ཁོ་ཡར་འཁྱེར་ཡོང་། དེ་གཙང་མ་བཀྲུས་ཁ་བསྒྱུར་ནས་ཨ་ནི། ཆོས་གོས་སྣམ་སྦྱར་དེ་གི་བཟོ་དགོས་རེད་བ། གོས་ཕྱགས་དར་ཁྲོད་པ། གང་ཅི་རས་གསར་པ་དེ་འདྲའི་ཁ་ཐུག་ཚོང་ཁང་ནས་ཉོས་ནས་དེ་འདྲ་ཁྱོན་ནས་བེད་སྤྱོད་བྱེད་དགོས་མ་རེད། འོ་འདུག་བྱས་ཡ། སྦྱངས་པའི་ཡོན་ཏན་12ཀྱི་ག་རེ་ཟ། ཡོན་ཏན་12ཀྱི་མཆོག་ཏུ་ལུང་བསྟན་པ་དགྲ་བཅོམ་པ་འོད་སྲུང་ཆེན་པོ་བྱས། ཁོང་དེ་དགྲ་བཅོམ་པ་འོད་སྲུང་ཆེན་པོ་དེ་རིགས་བཞི་གི་ནང་ནས་བྲམ་ཟེ་གི་རིགས་ལ་རབ་ཏུ་བྱུང་བ་ཡིན་པ་བྱས་རེད་བ། རིགས་བཞི་ནང་ནས་རིགས་མཐོ་པོ་རེད་དོ། བྲམ་ཟེ་རིགས་དེ། ད་སོ་སོ་ཐར་པའི་མདོ་འདོན་དུས་ཙམ་པ་ནི་གསོ་སྦྱོང་གི་ཚེ་སོ་ཐར་གྱི་མདོ་པྲ་ཀྲི་ཏའི་སྐད་དུ་འདོན། སྣམ་སྦྱར་གྱི་རྣམ་ཕྲན་23ནས་7གྱི་བར་ལ་བྱེད། སྣམ་སྦྱར་གྱི་གྲ་རྟགས་དུང་ལ་བྱེད། བྱིན་ལེན་སྣོད་ལ་བྱེད། ནོར་ལྷག་ཡོད་ཡོད་མཆོད་ན་ཐུབ་པར་འདོད། ད་ནོར་ལྷག་དེ་ལས་སླ་པོ་འདུག་ཨ། བསྙེན་པར་རྫོགས་མ་རྫོགས་བར་ལ་ང་ཚོ་ཡོད་ལ་ཞིག་བཏང་བྱས་ན། ནོར་ལྷག་གཏོང་འཇུག་མ་རེད་བྱས། འོ་འདུག་སེ་བྱས། ད་གནས་བརྟན་པའི་སྡེ་པའི་མཁན་པོ་སུ་ཡིན་པ། ཡ་སྡེ་པ་རྩ་བའི་སྡེ་པ་བཞི་ནང་གི་གནས་བརྟན་སྡེ་པ། ད་གནས་བརྟན་སྡེ་པ་ད་ལྟ་ང་ཚོ་དེང་སང་ཡོད་བསྡད་པའི་ཐའི་ལེན་དང་ཡ་གི་ཤྲི་ལང་ཀ་དང་། དེ་ནས་ག་རེ་ཡོད་རེད། ཕ་གི་ལོ་སི་ཟེར་འདྲ་པོ་ཡོད་རེད། ལོ་སི་ཟེར་གྱི་ལུང་པ་ཡོད་རེད། དེ་ཚོ་ཆུང་ཆུང་ཡོད་རེད། འོ་དེ་ཚོ་གི་ཆོས་དེ་ཚོ་གནས་བརྟན་སྡེ་པའི་ལུགས་རེད་ཁོ་ཚོ། རེད་བ་ཡ། ཁོ་ཚོ་དེ་ནང་ཆོས་སྟབས་བདེ་པོ་རེད་ཕར་བྱས་འགྲོ་གི་རེད་ཁོ་ཚོ་རེད་བ། སྟབས་བདེ་པོ་བྱས་འགྲོ་གི་རེད། དེ་ནས་ག་བ་འདུག་གནས་བརྟན་སྡེ་པའི་མཁན་པོ་ནི་བྲམ་ཟེའི་རིགས་ལས་རབ་ཏུ་བྱུང་བ། རིགས་བཞི་ནང་ནས་བྲམ་ཟེའི་རིགས་རབ་ཏུ་བྱུང་བ་ཡིན་པ་བྱས། མཐའ་འཁོབ་འདུལ་བའི་མཆོག་ཏུ་ལུང་བསྟན་པ་འཕགས་པ་ཀ་ཏྱ་ཡ་ན་ཞེས་བགྱི་བ་བྱས། ད་འཕགས་པ་ཀ་ཏྱ་ཡ་ན་དེ་སྟོན་པ་ལས་སྟོན་པ་ཐུགས་རྗེ་ཅན་ལས་སྐུ་དྲིན་གསབ་ཀྱི་ཆེད་དུ་ད་ལུང་པ་སྐྱོ་རུ་སྐྱོ་ཚོད་ཡུལ་མཐའ་འཁོབ་དེ་འདྲ་ལ་ཅིག་ཁོ་ནང་བཞིན་མི་སྐྱོ་ས་གི་ད་དཔེ་ཀླ་ཀློ་ལུང་པ་ཟེར་ནས་མི་འདུག་ཆོས་རྩ་ནས་མ་དར་ས་དེ་འདྲའི་ལུང་པ་ནང་ལ་ད་ཕེབས་ནས་སྐུ་ལས་ཞེ་པོ་སྐྱོན་གྱི་འདུག་བ། རེད་བ། ཁོ་རང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཡོན་ཁྱད་ཆོས་དེ་རེད་ད། དེ་རེད་རེད་བ། ད་འཕགས་པ་ཀ་ཏྱ་ཡ་ན་དེང་སང་འདྲ་པོ་ཅིག་བཞུགས་ཡོད་ན། ཁོང་གི་ཆོས་ཚོགས་འདྲ་པོ་བཙུགས་ན་ལྷོ་ཨ་ཧྥི་རི་ཀ་ནང་བཙུགས་མདོག་ཁ་པོ་རེད་དང་པོ། ལྷོ་ཨ་ཧྥི་རི་ཀ་དེ་ཚོ་དཔལ་འབྱོར་སྐྱོ་པོ་འདུག་བ། དེ་ཆོས་ཚོགས་བཙུགས་ནས་ཞེ་དྲག་རག་གི་མི་འདུག་བ། མི་འདུག་བ། ད་ལུང་པ་ཏོག་ཙམ་ཁོ་དཔལ་འབྱོར་ཡག་པོ་ཡོད་ས་དེ་ཚོ་ལ་ཆོས་ཚོགས་བཙུགས་ནས་ཞིག་མེད་མེད་ལྷུག་ལྷུག་འདྲ་ཞིག་འདུག་བ། འོ་དེ་འདི་འདྲའི་ཁྱད་པར་གསུང་དགོས་རེད་དེ། མཐའ་འཁོབ་འདུལ་བའི་མཆོག་ཏུ་ལུང་བསྟན་པ་འཕགས་པ་ཀ་ཏྱ་ཡ་ན་ཞེས་བྱ་བ་བྱས་ཡ། ད་གསོ་སྦྱོང་གི་མདོ་གསོ་སྦྱོང་གི་མདོ་འདོན་པའི་ཚེ་ག་རེ། སོ་ཐར་གྱི་མདོ་པི་ཤ་ཙིའི་སྐད་དུ་འདོན། པི་ཤ་ཙིའི་སྐད་དང་པྲ་ཀྲི་ཏའི་སྐད་ཟེར་དུས་དེང་སང་ཝཱ་ར་ཎ་སི་ནང་ལོགས་ཀྱི་གཡས་གཡོན་ལ་གྲོང་གསེབ་དེ་ཚོ་ལ་ཡོད་རེད་ཟེར་གྱི་འདུག་ད་ག་དེང་སང་བེད་སྤྱོད་བྱེད་མཁན་ཉུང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 ་མ་གཏོགས་ཡོད་མ་རེད་བ། ཏོག་ཙམ་ཏོག་ཙམ་ཁོ་རང་ཚོ་ལུང་པ་ཁ་ཤས་ཁོ་ཡོད་དེ་ཚོ་ལ་ཡོད་པའི་སྐད་ཆ་བཤད་ཀྱི་འདུག་བ། དེ་ནས་ག་རེ་བྱ། སྣམ་སྦྱར་གྱི་སྣམ་ཕྲན་21ནས་5ཡི་བར་ལ་བྱས། སྣམ་སྦྱར་གྱི་ལྟག་དེ་ག་རེ། སྣམ་སྦྱར་གྱི་ལྟག་དེ་པགས་པའི་བར་ལ་བྱས། པ་ཏྲ་དེ་མི་འདྲ། པ་ཏྲ་བཞི་བ། པ་ཏྲ་བཞི་བ་ང་ཚོ་བཀྲ་ཤིས་རྟགས་བརྒྱད་ནང་ནས་པ་ཏྲ་དེ། པགས་པའི་བར་ལ་བྱས། བྱེད་ལས་ཁྲོ་ཐབས་སུ་བྱས། ད་དུས་སུ་བསྙེན་པར་མ་རྫོགས་པ་དེ་གི་མདུན་སུ་འཁེལ་དུས་ཙམ་པ་ནས་ཏོག་ཙམ་ཁྲོ་བའི་སྟངས་ཀ་འདྲ་པོ་ཅིག་བྱེད་དགོས་ས་རེད་བ། བསྙེན་པར་རྫོགས་པ་དེ་གི་ཚུར་ཁྲོ་བྱེད་པ་སོགས་རེད་ཅིག་གོ། ཧོབ་དེ་ག་ཚུར་ལེན་ན་ཅིག་ཁྲོ་ཡག་གི་སྟངས་ཀ་རེ་ཅིག་རེད་བ། འོ་དེ་འདྲ་ཅིག་སྐད་ཆ་ཡིན་ས་རེད། ཁྲོ་ཐབས་བྱེད་ཀྱི་རེད་བྱས། ད་ནོར་ལྷ་མཆོད་ཡ་དེ་ག་རེ། ནོར་ལྷ་ཐར་པའི་བར་དུ་མཆོད་ནས་ཐུབ་པར་འདོད། འོ་འདུག་བྱས། ད་མང་པོས་བཀུར་བའི་སྡེ་པའི་མཁན་པོ་ནི་བྲན་མཁན་གྱི་རིགས་ལས་རབ་ཏུ་བྱུང་བ། འདི་དྲང་མཁན་མ་རེད། འདི་བྲན་མཁན་ཟེར་ན་ཡག་གི་རེད། འགྲེང་བུ་བརྗོད་ན། ད་བྲན་མཁན་ཟེར་དུས་ཙམ་པ་ནི་སྐྲ་དྲང་མཁན། སྐྲ་བྲེག་མཁན་ཡོད་རེད་བ། འདི་བྱེད་དུས་ཙམ་པ་ནི། ད་བྲན་མཁན་ཡིན་དུས་ཙམ་པ་ནི། དགྲ་བཅོམ་པ་ཉེ་བར་འཁོར་དེ་དམངས་རིགས་ཆགས་བསྡད་རེད། རིགས་བཞི་ནང་ནས། རིགས་དམའ་ཤོས་དེ། རིགས་དམའ་ཤོས་དེ་ཆགས་ཀྱི་རེད་ད། བྲན་མཁན་གྱི་རིགས་ལས་རབ་ཏུ་བྱུང་ཞིང་འདུལ་བ་འཛིན་པ། འདུལ་བ་འཛིན་པའི་མཆོག་ཏུ་ལུང་བསྟན་པ་དགྲ་བཅོམ་པ་ཉེ་བར་འཁོར། འོ་དེ་ད་རིགས་བཞི་ནང་ནས། བྲན་མཁན་གྱི་རིགས་དེ་དམངས་རིགས་ཀྱི་རིགས་ལས་རབ་ཏུ་བྱུང་བ། འོ་འདུག་བྱས། ད་ཡོན་ཏན་གྱི་ཁྱད་པར་ག་རེ་ཡོད་རེད་ཟེར་ན། འདུལ་བ་འཛིན་པ་རྣམས་ཀྱི་མཆོག་ཏུ་ལུང་བསྟན་པ་རེད་བ། ཨ་ནི། མཚན་དགྲ་བཅོམ་པ་ཉེ་བར་འཁོར་ཞེས་བྱ་བ་བྱས། ད་གཞི་ཐམས་ཅད་ད་ལྟ་དེ་ག་རེ་ཟ། མང་པོས་བཀུར་བའི་སྡེ་པ་རེད་བ། ད་མང་པོས་བཀུར་བའི་སྡེ་པའི། ཁོ་ཚོ་གི་གསོ་སྦྱོང་ཚོགས་པའི་ཚེ་སོ་སོ་ཐར་པའི་མདོ་འདོན་ཡ་དེ་སོ་ཐར་གྱི་མདོ། ཨ་བ་དྷྲྀ་ཤའི་སྐད་དུ་འདོན། སྣམ་སྦྱར་གྱི་སྣམ་ཕྲན་21ནས་5ཡི་བར་ལ་བྱས། སྣམ་སྦྱར་གྱི་ལྟག་པགས་པའི་བར་ལ་བྱས། ད་གིན་དང་གཅིག་པ་རེད་ཤག་བྱིན་ལེན་བཅུ་ཐབས་སུ་བྱས། ད་བྱིན་ལེན་བཅུ་ཐབས་སུ་བྱས་པ་ཡིན་ན། ཕ་གི་ལ་ཅིག་བསྙེན་པར་མ་རྫོགས་པ་འདི་གི་ཅིག་ཚུར་གཡུག་དགོས་ཀྱི་ཡོད་མེད་འགྲོ་རེད་བས། དེ་ཚུར་གཡུག་པའི་སྟངས་ཀ་རེད་བ་བྱས་ནས་ཨ་ནི་དུས་སུ་ལེན་དགོས་སོ་རེད་ཤག་ད་དུས་ཚོད་ཁོ་ཕ་གི་བསྙེན་པར་མ་རྫོགས་པ་འདི་གི་བྱིན་ལེན་ཡ་བྱེད་དུས་ཙམ་པ་ནས་ཅིག་བྱེད་ལུགས་བྱེད་སྟངས་ཡོད་རེད་བ། དེ་མི་འདྲ་དེ་ཤེས་དགོས་རེད་ད། བྱིན་ལེན་བྱེད་ལུགས་བྱེད་སྟངས་མི་འདྲ་བ་རེད་བ་དེ་ཤེས་དགོས་རེད། ད་ནོར་ལྷ་ག་རེ་རེད་ཤག་ནོར་ལྷ་རོལ་མོས་མཆོད་ནས་ཐུབ་པར་འདོད། འོ་འདུག་བྱས། ད་དེ་ང་ཚོ་རྩ་བའི་སྡེ་པ་བཞི་གི་མདོའི་ཕྱག་ལེན་མི་འདྲ་བ་ཡོད་པ་དེ་གའི་དེ་བྱས། ད་དེ་དག་ལས་མཆེད་པའི་སྡེ་པ་18ཡོད་རེད་ད། དེ་དག་ལས་མཆེད་པའི་སྡེ་པ་18ནི། སློབ་དཔོན་དུལ་བ་ལྷས་སྡེ་པ་ཐ་དད་བསླབ་པའི་འཁོར་ལོ་ལས། གཞི་ཀུན་ཡོད་དང་ཆོས་སྲུང་སྡེ། མང་ཐོས་གོང་མར་སློབ་མ་ཅན། ཐམས་ཅད་ཡོད་པར་སྨྲ་བ་ཡིན། ཤམ་ཐབས་རི་དང་གངས་རིའི་གནས། འཇིག་རྟེན་འདས་པར་སྨྲ་བའི་སྡེ། རྟག་པར་སྨྲ་བའི་སྡེ་རྣམས་ནི། ལྔ་ཚན་དགེ་འདུན་ཕལ་ཆེར་པ། རྒྱལ་བྱེད་ཚལ་དང་འཇིགས་མེད་རི། འཇིགས་མེད་གནས། གཙུག་ལག་ཁང་ནི་གནས་བརྟན་པ། ས་སྒྲོགས་རི་དང་སྲུང་བ་པོ། གནས་མ་བུ་པའི་སྡེ་པ་ནི། ཀུན་གྱིས་བཀུར་བ་རྣམ་པ་གསུམ། ཞེས་པ་ལྟར་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ལ་དབྱེ་ན་ནང་གསེས་ག་ཚོད་ཡོད་རེད། གཞི་ཀུན་ཡོད་པར་སྨྲ་བའི་སྡེ་པ་དེ་གཅིག་བྱས། ཆོས་སྲུང་བའི་སྡེ་པ་དེ་གཉིས་བྱས། ས་སྟོན་པའི་སྡེ་པ་དེ་གསུམ་བྱས། འོད་སྲུང་པའི་སྡེ་པ་དེ་བཞི་བྱས། མང་དུ་ཐོས་པའི་སྡེ་པ་དེ་ལྔ་བྱས། གོང་མ་ཅན་གྱི་སྡེ་པ་དེ་དྲུག་བྱས། སློབ་མ་ཅན་གྱི་སྡེ་པ་དང་བདུན་རེད་འདུག་བ། འོ་རྩ་བའི་སྡེ་པ་བཞི་དེ་ནི་གཞི་ཐལ་འགྱུར་འོད་པ་སྨྲ་བའི་སྡེ་པ་ལ་ཕྱེ་བའི་སྡེ་པ་ནང་གསེས་ཀྱི་སྡེ་པ་བདུན་ཡོད་པ་བྱས་ཡ། འོ་དེ་བདུན་ཚན་གཅིག་བྱས། ད་ཕལ་ཆེ་བའི་སྡེ་པ་ལ་ཕྱེ་བའི་སྡེ་པ་ནང་གསེས་ག་རེ་ཡོད་རེད། ཕལ་ཆེ་བའི་སྡེ་པ་ལ་དབྱེ་ན་ཤར་གྱི་རི་ལ་གནས་པའི་སྡེ་པ། ནུབ་ཀྱི་རི་ལ་གནས་པའི་སྡེ་པ། གངས་རི་ལ་གནས་པའི་སྡེ་པ། འཇིག་རྟེན་ལས་འདས་པ་སྨྲ་བའི་སྡེ་པ། རྟག་པ་སྨྲ་བའི་སྡེ་པ་དང་ལྔ་བྱས། ལྔ་ཚན་གཅིག་བྱུང་སོང་ང་། དེ་ནས་མར་གནས་བརྟན་པའི་སྡེ་པ་ལ་ག་ཚོད་འདུག་གནས་བརྟན་པའི་སྡེ་པ་ལ་དབྱེ་ན། རྒྱལ་བྱེད་ཀྱི་ཚལ་ན་གནས་པའི་སྡེ་པ། འཇིགས་མེད་ཀྱི་རི་ལ་གནས་པའི་སྡེ་པ། གཙུག་ལག་ཁང་ན་གནས་པའི་སྡེ་པ་དང་གསུམ་བྱས། ད་དེ་ནས་ཡི་གེ་འགྲིག་གི་འདུག་བས། མང་པོས་བཀུར་བའི་སྡེ་པ་ལ་དབྱེ་ན་ས་གྲོ་རི་ལ་གནས་པའི་སྡེ་པ། གསང་བ་པའི་སྡེ་པ། གནས་མ་པའི་སྡེ་པ་དང་གསུམ་སྟེ་18དོ། ད་ཡི་གེ་དང་པོ་དེ་ང་ཚོ་གཞི་ཐལ་འགྱུར་འོད་པ་སྨྲ་བའི་སྡེ་པ་ལ་བདུན་ཡིན་པ། བདུན་བྱས། ཕལ་ཆེ་བའི་སྡེ་པ་ལ་ལྔ་རེད་པས། ད་བདུན་ཁ་ལ་ལྔ་བརྒྱབ་ན་12རེད་པས། 12བྱས། ད་12ཁ་ལ་གནས་བརྟན་པའི་སྡེ་པ་ལ་གསུམ་རེད་པས། གསུམ་བརྒྱབ་ན་15བྱས། དེ་ནས་ཐ་མ་དེ་ག་རེ། མང་པོས་བཀུར་བའི་སྡེ་པ་ལ་གསུམ་རེད་བ། ད་15ཁ་ལ་ད་གསུམ་ཡར་བརྒྱབ་བྱས་ན། 18རེད་བ་ད། 18རེད་བ། ད་འདི་གྲངས་ཀ་བརྒྱབ་ན་འགྲིག་གི་རེད། འདི་གྲངས་ཀ་བརྒྱབ་བྱས་འགྲིག་གི་རེད། ད་བྱེ་བྲག་པ་ང་ཚོ་ཐུགས་བྱས་ནས། དེ་ནས་མར་ག་རེ་འདུག་ད། གསང་བ་པའི་སྡེ་པ། གནས་མ་པའི་སྡེ་པ་དང་18དོ། ད་དེ་ཡི་དང་པོ་བདུན་ལ་གཞི་ཐལ་འགྱུར། ད་སྒྲ་བཤད་དེ་མར་ཡོང་གི་འདུག་དེ་ལ་སྡེ་པ་དང་པོ་བདུན་སྦྱོར་བ། དེ་ལ་གཞི་ཐལ་འགྱུར་འོད་པ་སྨྲ་བའི་སྡེ་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། སོ་སོར་ཐར་པའི་མདོ་སཾ་སྐྲྀ་ཏའི་སྐད་དུ་འདོན། སྡེ་པ་18པོ་ཐམས་ཅད་ཀྱི་གཞི་ལྟ་བུ་དང་། དུས་གསུམ་རྫས་སུ་སྨྲ་བའི་ཕྱིར། བདུན་པོ་དེའི་དང་པོ་ལ་གཞི་ཐལ་འགྱུར་འོད་པ་སྨྲ་བའི་སྡེ་པ་ཞེས་བརྗོད་པའི་རྒྱུ་མཚན་ལ་ག་རེ། དུས་གསུམ་རྫས་སུ་སྨྲ་བའི་ཕྱིར། དེ་ནས་བདུན་པོ་དེ་འོ་རེད། དུས་གསུམ་རྫས་སུ་སྨྲ་བའི་ཕྱིར་ཡ་བྱས། རྒྱུ་མཚན་དེ་བྱས། ད་ད་ལྟ་ང་ཚོ་གཞི་ཐལ་འགྱུར་འོད་པ་སྨྲ་བའི་སྡེ་པ། གཞི་ཐལ་འགྱུར་འོད་པ་སྨྲ་བའི་སྡེ་པ་བདུན་པོ་དེ་ཡི་དང་པོ་ལ། འོ་རེད། གཞི་ཐལ་འགྱུར་འོད་པ་སྨྲ་བ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཤེས་བྱ་གཞི་ལྔ་པོ་ཀུན་རྫས་སུ་ཡོད་པ་སྨྲ་བའི་ཕྱིར་རོ་བྱས་ཡ། གཞི་ཀུན་ཡོད་པ་སྨྲ་བའི་སྡེ་པ་ཟེར་གྱི་མི་འདུག་འོ་དེ་གཞི་ཀུན་ཡོད་པ་སྨྲ་བའི་སྡེ་པ་གི་སྒྲ་བཤད་དེ་བྱས། ཤེས་བྱ་གཞི་ལྔ་པོ་རྫས་སུ་སྨྲ་བའི་ཕྱིར། ད་ཤེས་བྱ་གཞི་ལྔ་དེ་འདུག་བ། ཤེས་བྱ་གཞི་ལྔ་ནི། དེ་ནི། སྣང་བ་གཟུགས་ཀྱི་གཞི་བྱས། སྣང་བ་གཟུགས་ཀྱི་གཞི་བྱས། དེ་ནས་གཙོ་བོ་སེམས་ཀྱི་གཞི་བྱས། འཁོར་སེམས་བྱུང་གི་གཞི་བྱས། ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི་བྱས། འདུས་མ་བྱས་ཀྱི་གཞི་ཟེར་བ་རེད། གོ་སོང་། འདུས་མ་བྱས་ཀྱི་གཞི། དང་པོ་དེ་ལ་ག་རེ་ཟེར་གྱི་རེད། སྣང་བ་གཟུགས་ཀྱི་གཞི། གཉིས་པ་དེ་ལ་གཙོ་བོ་སེམས་ཀྱི་གཞི། གསུམ་པ་དེ་ལ་འཁོར་སེམས་བྱུང་གི་གཞི། བཞི་པ་དེ་ལ་ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི། ལྡན་པ་མ་ཡིན་པ་ཟེར་ན། ད་ལྟ་གཟུགས་བྱས། ཨ་ནི་སེམས་དང་སེམས་བྱུང་གསུམ་པོ་གང་ཡང་རུང་བ་མ་ཡིན་མཁན་གྱི་འདུ་བྱེད་དེ་ལ་ལྡན་པ་མ་ཡིན་པ་ཟེར་དགོས་རེད་དེ། མི་ལྡན་པ་ཟེར་དེ་འདྲ་ལ་གོ་དགོས་རེད། ལྡན་པ་མ་ཡིན་པ་དེ་དེ་གསུམ་གང་རུང་གི་ངོ་བོ་དང་མི་ལྡན་མཁན་ཅིག་ཡོད་རེད་བ། འོ་དེ། འདུས་མ་བྱས་ཀྱི་གཞི་བྱས་ནས་གཞི་ལྔ་ཡོད་པ་བྱས། དེ་ཐམས་ཅད་ལས་ཁོ། གཞི་ཀུན་ཡོད་པ་སྨྲ་བའི་སྡེ་པ་དེ་གི་རྫས་སུ་ཡོད་ཟེར་དགོས་རེད་ད། འདུས་མ་བྱས་ཡིན་ན་ཁོ་རྫས་གྲུབ་ཡིན་ཟེར་གྱི་རེད། ད་དེ་ཡི་དྲུག་པ། གོང་མ་ཅན་ཞེས། དེ་ཡི་དྲུག་པ་ལ་གོང་མ་ཅན་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། སོ་སོར་ཐར་པའི་མདོ། ཟངས་དམར་པོ་ལ་བྲིས་པའི་ཕྱིར་རོ། འོ་དེ་འདྲ་ཡིན་པ་འདྲ། ད་གནའ་སྔ་མོ་སྔ་མོ་ལ་ང་ཚོ་ཅིག་ཡི་གེ་དུས་སུ་བྲིས་དུས་ཙམ་པ་ནས་ཟངས་འདྲ་པོ་དང་། ཤིང་གི་ལོ་མ་འདྲ་པོ་དང་། དེ་འདྲ་མི་འདྲ་བྲིས་ཀྱི་འདུག་ད་ཚུར་རྡོག་རྡོག་བྱས་ན་ཤོག་གུ་སྐོམ་པོ་རེད་ད། ཤོག་གུ་སྐོམ་པོ་རེད་བ། ད་དེང་སང་ཡིན་ན་ང་ཚོ་དེང་དུས་ཀྱི་སྤྱི་ཚོགས་བྱས་པ་ཡིན་ན་ད་ཡི་གེ་བྲི་ཐུབ་ཀྱི་ཡོད་ན། ཤོག་གུ་བེད་སྤྱོད་ར་ཞིག་རེད་མི་འདུག་ཤོག་གུ་མ་རག་པའི་དཀའ་ངལ་ཁྱོན་ནས་ཡོད་མ་རེད། ད་སོ་སོ་ཨ་ལས་ཅིག་ཙམ་རྒྱབ་ཐུབ་ན། སོ་སོ་ལག་པ་གཡུག་ཐུབ་ན་རེད་བ། ཤོག་གུ་དང་སྣག་ཚ་ལས་ད་དངོས་གནས་དྲང་གནས་ག་ཚོད་དགོས་ན་ད་རག་གོ་ད་ལས་སླ་པོ་བྱས་ན། འོ་དེ་བྱས་ཡ་ད། ད་གཉིས་པ་ལ་ཕལ་ཆེར་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། དགེ་འདུན་ཕལ་ཆེ་བ་ན་དེའི་ཕྱོགས་སུ་འདུས་པའི་ཕྱིར་རོ། འདི་འགྲིག་པ་བྱས། གསུམ་པ་ལ་གནས་བརྟན་སྡེ་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། གནས་བརྟན་བགྲེས་པོ་ཕལ་ཆེ་བ་འདུས་པའི་སྡེ་པ་ཡིན་པའི་ཕྱིར། སྤྱིར་བཏང་ང་ཚོ་ད་གནས་བརྟན་ཟེར་དེ་བསླབ་པ་རྒན་པའི་མིང་ལ་གནས་བརྟན་ཟེར་དགོས་རེད། ཞེ་ས་བྱས་ནས་ཞུས་པ་ཡིན་ན། ད་ང་ཚོ་རྒན་རྒན་རྒན་ཟེར་ལབ་བསྡད་རེད་མ་གཏོགས། མདོ་ནང་བཞིན་བྱས་པ་ཡིན་ན་ཁོ། གནས་བརྟན་ལགས་གནས་བརྟན་ལགས་ཟེར་ལབ་ཀྱི་ཡོད་པ་འདྲ། མི་སྒེར་ལ་གོང་མ་གི་མི་སྒེར་རྒས་གསོ་ཁང་ང་ཚོ་ཁ་ནས་རྒས་གསོ་ཁང་ལབ་བསྡད་རེད་མ་གཏོགས་ཁོ་ཚོ་འདི་ནང་ལ་ག་རེ་བྲིས་ཤག་གནས་བརྟན་ཁང་ཟེར་བྲིས་མི་འདུག་བས། འོ་འདི་ཏག་ཏག་བྱས་པ་རེད་ད། གནས་བརྟན་ཁང་ཟེར་བྲིས་འདུག་བ། གནས་བརྟན་བགྲེས་པོ་ཕལ་ཆེ་བ་འདུས་པའི་སྡེ་པ་ཡིན་པའི་ཕྱིར། གནས་བརྟན་སྡེ་པ་དེ་བྱས་ཡ། ད། བཞི་པ་ལ་མང་པོས་བཀུར་བ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། སྐྱེ་བོ་མང་པོས་བཀུར་བའི་སྡེ་པ་ཡིན་པའི་ཕྱིར། གོང་དུ་བཀུར་མཁན་དེ་ལས། ཅིག་མི་མང་པོ་ཞེ་དྲག་ཡོད་ས་རེད་བ། ཕྱོགས་གཏོགས་འདྲ་པོ་དེ་ཆ་ནས། ཡང་བྱེ་བྲག་སྨྲ་བ་ལ་དབྱེ་ན། ཁ་ཆེ་བྱེ་བྲག་སྨྲ་བ་དང་། ཉི་འོག་ཤར་ཕྱོགས་པའི་བྱེ་བྲག་སྨྲ་བ་དང་། ཉི་འོག་ནུབ་ཕྱོགས་པའི་བྱེ་བྲག་སྨྲ་བ་དང་གསུམ། ད་ཁ་ཆེ་བྱེ་བྲག་སྨྲ་བ་དེ་ང་ཚོ་ཕལ་ཆེར་འདི་ཡི་གེ་ཡ་ག་ཡིན་གོ། ཁོང་ཚོ་གྲུབ་མཐའ་དེ་ཀ་ཤི་མིར་ལ་ཤུགས་ཆེན་པོ་དར་ཡིན་ས་རེད། རེད་བ། ད་ཀ་ཤི་མིར་ལ་ང་ཚོ་དེ་དུས་རབས་ག་པར་འཁེལ་གི་རེད། ཕྱི་ལོ་དུས་རབས་དང་པོའི། རེད་བ། དང་པོ་ནས་བྱས་ནས་ཨབ་གྷ་ནི་སི་ཐན་ནང་ལ་ཁོ་རང་ཚོ་འབྲོག་པ་རིགས། འབྲོག་རིགས་ཀྱི་ད་འབྲོག་པ་རྐྱང་རྐྱང་དེ་འདྲའི་འབྲོག་པ་གི་མི་ཚང་སྐད་གྲགས་ཆེན་པོ་ཅིག་བྱུང་ནས་ཀུ་ཤན་ཟེར་ཡ་གི་ཁོ་ཚོ་རྒྱལ་རྒྱུད་ཅིག་སླེབས་ཡོད་རེད་བ། ད་རྒྱལ་རྒྱུད་དེ་དེ་ནས་ཀ་ཤི་མིར་ནས་ཚུར་རྒྱ་གར་བྱང་ཕྱོགས་ལ་འཛུལ་ཡོད་རེད་བ། རྒྱ་གར་བྱང་ཕྱོགས་འཛུལ་ནས་ཁོ་རྒྱལ་པོ་དེ་ལ་ད་དུས་རབས་གཉིས་པའི་འགོ་དེ་བ་འཁེལ་དགོས་པ་འདྲ། དེ་ཁོ་ཚོ་ལོ་100་ཙམ་ཞིག་ཁོ་ཚོ་གི་རྒྱལ་སྲིད་སྐྱོང་འདུག་བ། ཁོ་རང་མི་རྒྱུད་དེ་གི་རྒྱལ་པོ་ཀ་ནི་ཤི་ཀ་ཟེར་ཡོད་རེད། རྒྱལ་པོ་ཀ་ནི་ཤི་ཀ། ད་རྒྱལ་པོ་ཀ་ནི་ཤི་ཀ་གི་དེ་ནས་དེ་ནང་པའི་ཁོ་ག་རེ་ཟ་རྒྱལ་པོ་བྱས་བྱས་ད་དཔེ་གྲུབ་མཐའ་དང་དེ་ནས་ད་ཡི་གེ་རྒྱ་གར་བྱང་ཕྱོགས་ལ་ང་ཚོ་ནང་པའི་མཆོད་རྟེན་བཞེངས་ཡ་དང་གཙུག་ལག་ཁང་བཞེངས་ཡ་དང་དགེ་འདུན་ལ་སྦྱིན་བདག་བྱེད་ཡ་དང་ད་དེ་སྐད་གྲགས་ཆེན་པོ་ཞེ་པོ་རེད་དེ། རྒྱལ་པོ་ཀ་ནི་ཤི་ཀ་དེ། རེད་བ། ད་སྟོན་པ་འདི་ནི་ལོ་110་དེ་བ་ལ་ད་ཆོས་རྒྱལ་མྱ་ངན་མེད་དེ། རེད་བ། རྒྱ་གར་ཡོངས་སུ་རྫོགས་པ་གཅིག་སྒྲིལ་བྱེད་མཁན་གྱི་ཆོས་རྒྱལ་མྱ་ངན་མེད་ཨ་ཤོ་ཀ་ཟེར་གི་རེད་བ། ཀིང་ཨ་ཤོ་ཀ། ཨ་ཤོ་ཀ་དེ་ཡང་སྐད་གྲགས་ཆེན་པོ་རེད། ནང་པ་ལ་ཧ་ཅང་དྲིན་ཆེན་པོ་རེད་དོ། ད་དེ་རྒྱ་གར་གྱི་ང་ཚོ་དེ་དངུལ་དང་རྒྱ་གར་གྱི་ལས་ཤོག་ཁང་ལ་ཅིག་འདམ་སེང་གི་ཅིག་ལས་རྟགས་ཅིག་མི་འདུག་གས། ལས་རྟགས་ཅིག་མི་འདུག་གས། འོ་དེ་རྒྱལ་པོ་ཨ་ཤོ་ཀ་གི་ལས་རྟགས་རེད་བ་དེ། རྒྱལ་པོ་ཨ་ཤོ་ཀ་ཁོ་རང་རྒྱལ་པོ་བྱེད་པའི་སྐབས་ཀྱི་ལས་རྟགས་རེད་བ། སེང་གེ་བཞི་ཡོད་རེད། སེང་གེ་བཞི་མ་རེད་བ། འོ་དེ་ཨ་ནི་ང་ཚོ་གནས་ཆེན་བརྒྱད་དེ་ཚོ་ཨ་ནི་ཚང་མ་ལ་རྒྱལ་པོ་ཨ་ཤོ་ཀ་གི་རྡོ་རིང་བཙུགས་ཡོད་རེད་བ། ད་དེ་འདྲ་རེད་ཤག་དེ་ནས་ཉི་འོག་ཤར་ཕྱོགས་པའི་བྱེ་བྲག་སྨྲ་བ་དང་ཉི་འོག་ནུབ་ཕྱོགས་པའི་བྱེ་བྲག་སྨྲ་བ་དང་གསུམ་མོ། ནང་གསེས་དུ་སུ་ཡོད་ཆེ་ཡ། ད་དེ་ནས་མ་ང་ཚོ་གྲུབ་མཐའ་སྨྲ་བ་བཞི་ནས་མདོ་སྡེ་པ་འགྲོ་གི་ཡིན་ད། གཉིས་པ་མདོ་སྡེ་པའི་མཚན་ཉིད་ལ་གྲུབ་མཐའ་སྨྲ་བའི་བཞི་པོ་གང་རུང་གང་ཞིག་གྲུབ་མཐའ་སྨྲ་བའི་བཞི་པོ་གང་རུང་གང་ཞིག་རང་གི་རྩ་བའི་གྲུབ་མཐའ་ལ་གཟུང་རྣམ་དང་རང་རིག་ཁས་ལེན་ཅིང་། དེ་གི་ད་མཚན་ཉིད་ཟུར་དང་པོ་དེ་ཡི་གེ་ཏག་ཏག་ཁོ་རང་དེ་བྱེ་བྲག་སྨྲ་བ་གི་ལྡོག་ཕྱོགས་དུ་ཆགས་སོང་བ། བྱེ་བྲག་སྨྲ་བ་མཚན་ཉིད་བཤད་དུས་ཙམ་པ་ནི་གཟུང་རྣམ་དང་རང་རིག་ཁས་མི་ལེན་ཅིང་། རེད་བ་ཡ། ད་ཕྱི་དོན་བདེན་གྲུབ་ཏུ་ཁས་ལེན་པ་ཟེར་དེ་ཐུན་མོང་བ་རེད། ཁོ་གཉིས་ཐུན་མོང་བ་རེད། ཕྱི་དོན་བདེན་གྲུབ་ཏུ་ཁས་ལེན་པ་དེའི་མཚན་ཉིད། དེ་ཡང་ཟུར་དང་པོའི་ཕྱི་རོལ་པའི་གྲུབ་མཐའ་མི་ཤེས་པ་གཅོད་བྱེད་ཡ། དེ་ཡང་ཟུར་དང་པོའི་ཕྱི་རོལ་པའི་གྲུབ་མཐའ་མི་ཤེས་པ་གཅོད། དེ་ཡང་ཟུར་དང་པོའི་ཕྱི་རོལ་པའི་གྲུབ་མཐའ་མི་ཤེས་པ་གཅོད། ཟུར་དང་པོ་དེ་ག་དེ་རེད། གྲུབ་མཐའ་སྨྲ་བ་བཞི་པོ་གང་རུང་གང་ཞིག་ཟེར་དེ་རེད་བ། རེད་བ། གྲུབ་མཐའ་སྨྲ་བ་བཞི་པོ་གང་རུང་གང་ཞིག་ཟེར་དེ་གིས། ཕྱི་རོལ་པའི་གྲུབ་མཐའ་མི་ཤེས་པ་དེ་གཅོད་ཀྱི་རེད་ཟེར། འདི་ག་རེ་གོ་རྒྱུ་འདུག་འདི་ལ། ད་རྩ་བའི་ཞེས་པ་དེ་གིས། རྩ་བའི་ཞེས་པ་དེ་གིས་ཚིག་དེ་གིས་དངོས་འགལ་ཁས་ལེན་པའི་མདོ་སྡེ་པ་དང་། དངོས་འགལ་ཁས་ལེན་པའི་མདོ་སྡེ་པ་དང་། སེམས་ཙམ་པ་ལ་འཇུག་ཁ་མའི་ཕྱི་དོན་ཡོད་མེད་ཐེ་ཚོམ་ཟ་བའི་མདོ་སྡེ་པ་གཅོད། ད་སེམས་ཙམ་པ་ལ་འཇུག་ཁ་མའི་ཕྱི་དོན་ཡོད་ན། སེམས་ཙམ་པའི་ཕྱི་དོན་བཀག་ཡོང་དགོས་རེད་བ། མདོ་སྡེ་པ་ལ་རྡུལ་ཕྲན་ཆ་མེད་ཟེར་བའི་ཕྱི་དོན་དེ་བཀག་ཡོང་དུས་ཙམ་པ་ནི་ཨའོ་ག་འདྲ་ཡིན་ན། ཕྱི་དོན་བདེན་གྲུབ་ཅིག་ཏུ་ཡོད་ས་མ་རེད་ད་ག་འདྲ་ཡིན་ན་ཟེར་ནས་རེད་བ། ཁོ་མཐའ་གཅིག་འཛིན་དེ་ཐེ་ཚོམ་སྒང་ལ་འགྱོ་བཞག་ཡོད་རེད་བ། ད་ཐེ་ཚོམ་སྒང་ལ་འགྱོ་ནས་ད་དུང་ཁོ་གི་རང་གི་རྩ་བའི་གྲུབ་མཐའ་ལ་ཕྱི་དོན་ཁས་ལེན་དགོས་རེད་བ། ཡིན་ན་ཡང་ད་ཆ་ཚང་ཁས་མ་ལེན་མཁན་འདྲ་བོ་ཅིག་ཆགས་སོང་ཁོ་རེད་བ། ག་འདྲ་ཡིན་ན་ག་འདྲ་ཡིན་ན་ཟེར་ཕྱོགས་གཅིག་གི་ཐེ་ཚོམ་ཡོད་རྒྱུ། ད་སེམས་ཙམ་པའི་རྩོད་པ་དེ་མ་རྒྱག་སྔོན་ལ་ཁོ་རང་ད་ད་ག་རང་ཡིན་ཤག་ཤག་རེད་བ། ཕྱི་དོན་བདེན་གྲུབ་ཡིན་ཤག་ཤག་བྱས་ནས་ཁོ་བློ་བདེ་པོ་བྱས་བསྡད་ཡོད་རེད་བ། ད་ཏོག་ཙམ་ཅིག་ཁོ་ལ་དོགས་པ་ཟ་ས་རེད་ད། ག་འདྲ་ཡིན་ན། ཅིག་བྱས་ན་ཡོད་ས་མ་རེད་ད་བསམ་བསམ་འདྲ་བོ་ཞིག་རེད་བ། ཡིན་ན་ད་དུང་ཁོ་གི་རྩ་བའི་གྲུབ་མཐའ་བཏང་ཡོད་རེད་བས་ཟེར་ན་བཏང་ཡོད་མ་རེད། དེ་ནས། ཐེ་ཚོམ་ཟ་བའི་མདོ་སྡེ་པ་གཅོད། གཟུང་རྣམ་དང་རང་རིག་ཞེས་པས་བྱེ་བྲག་སྨྲ་བ་གཅོད། ཕྱི་དོན་ཞེས་པས་སེམས་ཙམ་པ་གཅོད། བདེན་གྲུབ་ཅེས་པས་དབུ་མ་པ་གཅོད། འོ་དུ་བྱས་ཡ། ད་མིང་གི་རྣམ་གྲངས་ལ་མདོ་སྡེ་པ་དཔེ་དོན་པ་གཉིས། ཅིའི་ཕྱིར་དེ་གཉིས་ཞེས་བྱ་ཞེ་ན། བྱེ་བྲག་བཤད་མཛོད་ཆེན་པོའི་རྗེས་སུ་མི་འབྲང་བ། མདོ་སྡེ་ཡི་རྗེས་སུ་འབྲང་བས་ན་མདོ་སྡེ་པ་ཟེར་གྱི་རེད་ཅེས་ཡ། བྱེ་བྲག་སྨྲ་བ་དུ་བྱས་པ་ཡིན་ན། ད་བྱེ་བྲག་བཤད་མཛོད་ཆེན་པོ་གི་རྒྱབ་ལྗོངས་ཀྱི་ང་ཚོ་ད་ལྟ་མངོན་པ་སྡེ་བདུན་ལ་སོགས་པ་ཡོད་རེད་བ། ད་དེ་བྱས་ཏེ་སྟོན་པ་སངས་རྒྱས་ཀྱིས་གསུངས་པའི་བཀའ་ཡིན་ཟེར་གྱི་ཡོད་རེད། བྱེ་བྲག་སྨྲ་བ་གིས་རེད་བ། མདོ་སྡེ་པ་བྱས་ན་དེ་ཚོ་དགྲ་བཅོམ་པ་དེ་ཚོ་གིས་བྱས་བཞག་རེད་མ་གཏོགས་ཅིག་གིས་ཤཱ་རིའི་བུ་ལ་སོགས་པ་དགྲ་བཅོམ་པ་དེ་ཚོ་གིས་བྱས་ཡོད་རེད་མ་གཏོགས་ཅིག་གིས། དཔེར་ན་ང་ཚོ་ག་ཡོང་གོ། ཤཱ་རིའི་བུས་བྱས་པའི་ཆོས་ཀྱི་ཕུང་པོ་ཞེས་པའི་བསྟན་བཅོས་ཤོ་ལོ་ཀ་6000་ཡོད་པ་བརྗོད་པ། ཆོས་ཀྱི་ཕུང་པོ་ཞེས་པའི་བསྟན་བཅོས་བརྗོད་པ། འོ་དེ་ཚོ་བྱེ་བྲག་སྨྲ་བ་བྱས་ན་སངས་རྒྱས་ཀྱི་བཀའ་ཡིན་ཟེར་གྱི་རེད་བ། མདོ་སྡེ་པ་བྱས་ན་ག་རེ། མདོ་སྡེ་པ་བྱས་ན་དེ་ཤཱ་རིའི་བུས་བྱས་བཞག་པ་རེད། བསྟན་བཅོས་རེད་མ་གཏོགས་ཅིག་གི་དེ་སངས་རྒྱས་གསུངས་པའི་བཀའ་མ་རེད་ཟེར་བ་རེད། ག་བ་དོ། དེ་གཅིག་བྱས་ཡ་ད། དེ་ནས་དཔེ་སྟོན་པ་ཞེས་བརྗོད་པའི་རྒྱུ་མཚན་ག་རེ་ཟེར་ན། ཆོས་ཐམས་ཅད་དཔེའི་སྒོ་ནས་སྟོན་པས་ན་དཔེ་སྟོན་པ་ཞེས་བྱའོ། དེ་འགྲིག་གི་འདུག་ད་མདོ་སྡེ་པ་ལ་ནང་གསེས་དབྱེ་བ་ག་རེ་ཡོད་རེད། མདོ་སྡེ་པ་ལ་དབྱེ་ན་རིགས་པའི་རྗེས་འབྲང་གི་མདོ་སྡེ་པ་དང་ལུང་གི་རྗེས་འབྲང་གི་མདོ་སྡེ་པ་གཉིས། དང་པོ་ནི་སྡེ་བདུན་མདོ་དང་བཅས་པའི་རྗེས་སུ་འབྲང་བའི་མདོ་སྡེ་པ། ཚད་མ་སྡེ་བདུན་རྗེས་འབྲང་དང་བཅས་པའི་མདོ་སྡེ་པ་དེ་ཚོ་ལ་རིགས་པའི་རྗེས་འབྲང་མདོ་སྡེ་པ་ཟེར་གྱི་འདུག་ད་དེ་བྱེད་དུས་ང་ཚོ་རྣམ་འགྲེལ། ཚད་མ་རྣམ་འགྲེལ་ལེའུ་དང་པོ་གཉིས་དེ་མདོ་སྡེ་པ་གཞིར་བཞག་བྱས་ནས་ཡོང་གི་ཡོད་རེད། རེད་བ། མདོ་སྡེ་པ་གཞིར་བཞག་བྱས་ནས་ཡོང་གི་ཡོད་རེད། ད་ཕལ་ཆེར་མི་དགེ་ལེའུ་བཞི་པ་དེ་ཡང་ཕལ་ཆེར་མདོ་སྡེ་པའི་ལུགས་སྦྱར་བཞག་ན་འགྲིག་གི་རེད། རེད་བ། ད་ལེའུ་གསུམ་པ་ནང་ལ་སེམས་ཙམ་པའི་ལྟ་གྲུབ་གཙོ་བོ་བཤད་དགོས་རེད་བ། དེ་ནང་ལ་ད་ཕྱོགས་སྔ་གི་ཚུལ་འདྲ་བོ་ཅིག་ལ་ཡ་ཨ་ནི་མདོ་སྡེ་པའི་བློ་གི་རྣམ་གཞག་ཏོག་ཙམ་སླེབས་ཀྱི་རེད་བ། ཁོ་རྩ་བའི་བྱེད་དུས་ཙམ་པ་ནི་དེ་ནས་རྣམ་རིག་པའི་ཐུན་མོང་མ་ཡིན་པའི་གཟུང་འཛིན་རྫས་གཞན་གྱི་གཉིས་སྟོང་གི་ལྟ་བ་དེ་དང་མཚན་ཉིད་གསུམ་དེ་བཤད་བསྡད་དགོས་རེད། ལེའུ་གསུམ་པ་ནང་ལ། སྡེ་བདུན་མདོ་དང་བཅས་པའི་རྗེས་སུ་འབྲང་བའི་སྒོ་ནས་ག་རེ་ཟ། སྡེ་བདུན་མདོ་དང་བཅས་པའི་རྗེས་སུ་འབྲང་བའི་མདོ་སྡེ་པ། སྡེ་བདུན་ཟེར་ཏེ་སློབ་དཔོན་ཆོས་ཀྱི་གྲགས་པས་མཛད་པའི་ཚད་མ་སྡེ་བདུན་དེ་བྱས། མདོ་དང་བཅས་པ་ཞེས་པའི་མདོ་དེ་ཚད་མ་ཀུན་བཏུས་ལ་བཞག་དགོས་རེད་བ། འོ་དེ་བྱས། དེ་ནས་རྗེས་སུ་འབྲང་བའི་མདོ་སྡེ་པ། རིགས་པའི་རྗེས་འབྲང་མདོ་སྡེ་པ་དེའི་རྗེས་མཚན་གཞི་རེད། ད་གཉིས་པ་ཡི་གེ་ལུང་གི་རྗེས་འབྲང་མདོ་སྡེ་པ་སུ་བཞག་དགོས་རེད། གཉིས་པ་ནི་མངོན་པའི་རྗེས་འབྲང་གི་མདོ་སྡེ་པ་ལྟ་བུའོ། མངོན་པ་འོག་མ་མཛོད་ཀྱི་རྗེས་སུ་འབྲང་མཁན་གྱི། རེད་བ། མངོན་པ་འོག་མ་མཛོད་ཀྱི་རྗེས་སུ་འབྲང་མཁན་གྱི་མདོ་སྡེ་པ་དེ་ཚོ་ལ་ལུང་གི་རྗེས་འབྲང་གི་མདོ་སྡེ་པ་ཟེར་དགོས་རེད་ཡ། དེ་ལ་མཁས་པ་ཁ་ཅིག་རིགས་པའི་རྗེས་འབྲང་གི་མདོ་སེམས་གཉིས་ཀྱི་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་དང་། ལྷག་མེད་མྱང་འདས་ཀྱི་ཚེ་འདུ་བྱེད་ཀྱི་འཇུག་པ་རྒྱུན་མ་ཆད་པ་ཞེས། ལུང་གི་རྗེས་འབྲང་གི་མདོ་སེམས་གཉིས་ཀྱི་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་བཞེད་ཅིང་ལྷག་མེད་མྱང་འདས་ཀྱི་ཚེ་འདུ་བྱེད་ཀྱི་འཇུག་པ་རྒྱུན་ཆད་དུ་འདོད་པ་ཡིན་ཞེ་ན། དང་པོ་མི་འཐད་དེ། ད་མཁས་པ་ཁ་ཅིག་གིས་ག་རེ་ཟ། མདོ་སེམས་གཉིས་ཀྱི་ཁྱད་པར་རུ་བཤད་སོང་ང་། རིགས་པའི་རྗེས་འབྲང་གི་མདོ་སེམས་གཉིས་ཀྱིས་ག་རེ་ཁས་ལེན་གྱི་རེད་ཟེར་ན། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་དེ་ཁས་ལེན་གྱི་རེད་བྱས། ད་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་ཟེར་དུས་ཙམ་པ་ནི་འདི་ག་རེ་ཟེར་དགོས་རེད་ཟེར་ན། ལྷག་མེད་མྱ་ངན་ལས་འདས་ཚར་བའི་རྗེས་སུ་རིག་པ་རྒྱུན་མ་ཆད་པ་བྱས་རོ། ལྷག་མེད་དགྲ་བཅོམ་པ་བཞག་ལྷག་མེད་དགྲ་བཅོམ་པ་བཞག་ནས་དེ་ནས་དེ་ཞེས་པའི་གསུང་གི་འོད་ཟེར་གྱིས་བསྐུལ་ནས་ཐེག་པ་ཆེན་པོའི་ལམ་ལ་ཡར་ཞུགས་བྱས་མངོན་པར་རྫོགས་པ་སངས་རྒྱས་རོ། མངོན་པར་རྫོགས་པ་སངས་རྒྱས་ཀྱི་ཡོད་མཁན། ཡོད་པ་ཁས་ལེན་མཁན་དེ་ལ་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་ཁས་ལེན་མཁན་ཟེར་དགོས་རེད། ད་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཁས་ལེན་མཁན་ཟེར་ན་ག་རེ་ཟེར་དགོས་རེད། ཉན་ཐོས་རིགས་ངེས་དེ་ཚོ་གིས་ཉན་ཐོས་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱས་ནས། དེ་ནས་ཉན་ཐོས་ལྷག་མེད་མྱ་ངན་ལས་འདས་པའི་ཚེ། ཕུང་པོ་ལྔ་ཀ་རྒྱུན་ཕར་ཆད་རོ། ཕུང་པོ་ལྔ་ཀ་རྒྱུན་ཆད་ནས་འདུས་མ་བྱས་རྫས་གྲུབ་ཀྱི་ལྷག་མེད་མྱང་འདས་ཉག་གཅིག་ལྷག་གི་ཡོད་རེད་ད། འདུ་བྱེད་ཀྱི་འཇུག་པ་ཐམས་ཅད་རྒྱུན་ཆད་ཚར་བྱས་ནས་ལྷག་མེད་དགྲ་བཅོམ་པ་ཁས་ལེན་གྱི་ཡོད་མ་རེད་ཁོང་ཚོ་ད། རོ། ད་དེ་བྱེད་དུས་ཉན་ཐོས་ཀྱི་ཐེག་པ་དེ་ཡང་མཐར་ཐུག་པ་ཡིན་ཟེར་རོ། མཐར་ཐུག་པ་ཟེར་དུས་དེ་གོང་ན་ཡང་འགྲོ་རྒྱུ་མེད་མཁན་གྱི་ཅིག་ཆགས་འགྲོ་ཡ་ཡོད། ལྷག་མེད་མྱ་ངན་ལས་འདས་པའི་ཚེ་ད་མཐར་ཐུག་སོང་བ་རེད། ད་རང་རྒྱལ་དེ་ནང་བཞིན་རེད་རོ། རང་རྒྱལ་རིགས་ངེས་དེ་ཁོ་རང་རང་རྒྱལ་གྱི་ལམ་ལ་བརྟེན་ཏེ་རང་རྒྱལ་དགྲ་བཅོམ་འབྲས་བུ་ཐོབ། དེ་ནས་རང་རྒྱལ་དགྲ་བཅོམ་ལྷག་བཅས་པ་དེ་ཁོ་རང་དགོངས་པ་རྫོགས་སོང་ན། ལྷག་མེད་མྱ་ངན་ལས་འདས་འགྲོ་གི་ཡོད་རེད་བ། དེ་འདས་ནས་དེ་ནས་རང་རྒྱལ་ལྷག་མེད་དགྲ་བཅོམ་ཟེར་ཡ་ཅིག་མེད་པ་རེད་ད། མེད་པ་ཡིན་དུས་ད་ག་རེ་རེད་ཟེར་དུས་ཕུང་པོ་ལྔ་ཀ་རྒྱུན་ཆད་ནས་འདུས་མ་བྱས་ཀྱི་མྱང་འདས་རྐྱང་པ་རུ་བ་ཅིག་བར་སྣང་ལྷག་བསྡད་མཁན་བཟོ་འདྲ་ཆགས་པ་རེད་ད། དེ་བ་ཅིག་ལྷག་བསྡད་མཁན་འདྲ་ཞིག་རེད་བ། དེ་ཡིན་དུས་ཉན་ཐོས་ཀྱི་ཐེག་པ་དེ་ཡང་མཐར་ཐུག་གི་ཐེག་པ་ཡིན་བྱས་པ་རེད་བ། ད་ཐེག་ཆེན་གྱི་ཐེག་པ་མཐར་ཐུག་ཐེག་པ་ཡིན་པ་རེད་བ། ད་བཤད་མི་དགོས་པ་རེད་བ། བྱང་ཆུབ་སེམས་དཔའི་ཐེག་པ་དེ་མཐར་ཐུག་ཐེག་པ་ཡིན་པ་རེད་བ། ད་མངོན་པར་རྫོགས་པ་སངས་རྒྱས་ནས་ཨ་ནི་ག་རེ་ཟ། ཅིག་དེ། མཐར་ཐུག་ཐེག་པ་གསུམ་དུ་གྲུབ་པར་འདོད་པའི་ལུགས་ད་ང་ཚོ་ཅིག་ཉན་ཐོས་སྡེ་གཉིས་འདྲ་པོ་བྱས་པ་ཡིན་ན། ད་མཆོག་གི་སྤྲུལ་སྐུ་ཡང་མངོན་པར་རྫོགས་པ་སངས་རྒྱས་ནས་མཐར་ཐུག་འགྲོ་གི་རེད། གང་ཡིན་ཟེར་ན་ལྷག་མེད་མྱ་ངན་ལས་འདས་ནས་ཡང་བསྐྱར་གོང་ནས་གོང་དུ་འགྲོ་ཡ་གི་ཡོད་མ་རེད། མཆོག་གི་སྤྲུལ་སྐུ་དགོངས་པ་རྫོགས་སོང་ན། ཉན་ཐོས་དགྲ་བཅོམ་པ་ནང་བཞིན་རིག་པ་རྒྱུན་ཆད་འགྲོ་རེད་ཟེར་ད་དེ། ད་སེམས་ཅན་གྱི་དོན་སྒྲུབ་ཡ་ལས་དུས་ཚོད་མང་པོ་ཞེ་དྲག་མི་འདུག་ཨ། མངོན་པར་རྫོགས་པ་སངས་རྒྱས་ནས་ལོ་ཁ་ཤས་ཤིག་མ་གཏོགས་མི་འདུག་ཨ་ནི། བསྐལ་ཆེན་གྲངས་མེད་སུ་ཚོགས་བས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 གས་ནས་སེམས་ཅན་དོན་བྱེད་ལོང་ཞེ་དྲག་མི་འདུག་ཨ། ཁོང་ཚོ་ལུགས་སྲོལ་བྱས་ན། དེ་བྱས། ད་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་ད་ཅི་ང་ཚོ་འདི་སྔོན་ལ་ཞུས་ཚར་ཡིན་པ་འོ་འདུག་སེ་བྱས་རེད་བ། ད་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་དང་ལྷག་མེད་མྱང་འདས་ཀྱི་ཚེ་འདུ་བྱེད་ཀྱི་འཇུག་པ་རྒྱུན་མ་ཆད་པ་བཞེད་ཀྱི་རེད་ས། ལུང་གི་རྗེས་འབྲང་གི་མདོ་སེམས་གཉིས་ཀྱིས་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་བཞེད་ཅིང་། ལྷག་མེད་མྱང་འདས་ཀྱི་ཚེ་འདུ་བྱེད་ཀྱི་འཇུག་པ་རྒྱུན་ཆད་དུ་འདོད་པ་ཡིན་ཞེ་ན། དང་པོ་མི་འཐད་དེ། ད་ཡི་གེ་ལས། རིགས་པའི་རྗེས་འབྲང་གི་མདོ་སྡེ་པ་འདི་གིས་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་ཁས་ལེན་གྱི་ཡོད་མ་རེད་ཁོ་ཚོ། འདི་བཀག་གི་ཡོད་རེད་ད། དང་པོ་མི་འཐད་དེ་ཟེར། དང་པོ་མི་འཐད་དེ། རྣམ་ངེས་སུ་དོན་བྱེད་ནུས་སྟོང་དངོས་མེད་ཀྱི་མཚན་ཉིད་དུ་བཞག་པ་ལ་ཕ་རོལ་པོའི་དགྲ་བཅོམ་པ་ཐ་མ། འོ་རེད། ཕ་རོལ་པོའི་དགྲ་བཅོམ་པ་ཐ་མ་ཆོས་ཅན་དངོས་མེད་དུ་ཐལ། དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཟེར་རྟགས་བཀོད་རེད་བ། དོན་བྱེད་ནུས་སྟོང་ཡིན་པའི་ཕྱིར་ཟེར་ན། ད་འདི་ཚད་མ་སྡེ་བདུན་རྗེས་འབྲང་གི་མདོ་སྡེ་པ་དེ་གིས་ལན་ག་རེ་རྒྱག་གི་རེད། རྟགས་མ་གྲུབ་སྟེ། རེད་བ། དགྲ་བཅོམ་ཐ་མའི་སེམས་དེ་དོན་བྱེད་ནུས་སྟོང་ཡིན་པ་རྟགས་མ་གྲུབ། རྒྱུ་མཚན་ག་རེ་རེད་ཟེར་ན། དགྲ་བཅོམ་པ་ཐ་མས་སེམས་ཅན་དུ་བགྲངས་པའི་སྐད་ཅིག་གཞན་གྱི་དོན་མི་བྱེད་ཀྱང་། རང་འབྲས་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་དོན་བྱེད་པའི་ཕྱིར་ཞེས་ལན་བཏབ་པའི་ཕྱིར། རེད་བ། ད་སེམས་ཅན་དུ་བགྲངས་པའི་སེམས་གཞན་གྱི་ཉེར་ལེན། ག་རེ་ཟ། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པར་འདོད་པ་ཡིན་ན། སེམས་ཅན་དུ་བགྲངས་པའི་སེམས་གཞན་གྱི་ཉེར་ལེན་བྱེད་དགོས་ཀྱི་ཡོད་རེད་བ། འདི་བྱེད་དགོས་མ་རེད། ད་ལྷག་མེད་མྱ་ངན་ལས་འདས་པའི་ཚེ་རིག་པ་རྒྱུན་ཆད་པ་དེ་ཁས་ལེན་གྱི་འདུག་བ། ད་རང་གི་ཉེར་འབྲས་སུ་གྱུར་པའི་ཤེས་པ་མེད་ན་ཡང་། རང་ཉིད་རྟོགས་ངེས་ཀྱི་ཡུལ་ཅན་རྣམ་མཁྱེན་དེ་རྒྱུ་བྱེད་ཀྱི་རེད་ཟེར་ད། རེད་བ། དགྲ་བཅོམ་ཐ་མའི་སེམས་དེ་གི་ཉེར་འབྲས་མེད། ག་རེ་ཡོད་རེད། ལྷན་ཅིག་བྱེད་འབྲས་ཡོད། རེད་བ་ཡ། ད་ཉེར་འབྲས་ཡོད་ན་དེ་གི་དགྲ་བཅོམ་ཐ་མའི་སེམས་དེ་གི་བཞག་བཞག་པའི་བག་ཆགས་འདྲ་པོ་ཅིག་དང་། ཡང་མིན་ན་ཁོ་རང་གི་རིགས་འདྲ་ཕྱི་མའི་རྒྱུན་རྣམ་ཤེས་ཅིག་ཡོད་དགོས་རེད་བ། དེ་མེད་པ། དེ་འདྲ་ཟེར་ལན་རྒྱག་འདུག་བ། དེ་བྱེད་དུས། ཚད་མ་རྣམ་ངེས་སྐབས་སུ། དེ་ནས། མདོ་སྡེ་པ་ལ་ཁ་ཅིག་ཅིག་གིས་དེ་ནས། དགྲ་བཅོམ་ཐ་མའི་སེམས་དངོས་མེད་ཐལ་བའི་ཐལ་བ་བཏང་འོང་དུས་སྐྱོན་མེད་ཀྱི་ལན་རྒྱག་སྟངས་ལ་བརྟེན་ནས། རིགས་པའི་རྗེས་འབྲང་མདོ་སྡེ་པ་དེ་གིས་ལྷག་མེད་མྱ་ངན་ལས་འདས་པའི་ཚེ་རིག་པ་རྒྱུན་ཆད་པ་དེ་འདོད་ཀྱི་འདུག་མ་གཏོགས་རིག་པ་རྒྱུན་མ་ཆད་པ་འདོད་ཀྱི་མི་འདུག་ས། རེད་སོང་ངས། འོ་འདུག་སེ་བྱས་ཡ། ད་དེ་ནས་མར་ང་ཚོ་མདོ་སེམས་གཉིས་འགྲིག་པ་བྱས། ད་སེམས་ཙམ་པ་ལ་ཡང་ནང་གསེས་ཀྱི་མང་པོ་ཅིག་བཤད་ཀྱི་རེད་ད། འདི་མར་འདོན་དགོས་འདུག་གྲུབ་མཐའ་སྨྲ་བ་བཞི་པོ་གང་རུང་གང་ཞིག་རང་གི་རྩ་བའི་གྲུབ་མཐའ་ལ་ཕྱི་དོན་མེད་ཅིང་ཤེས་པ་བདེན་གྲུབ་ཏུ་ཁས་ལེན་པ་སེམས་ཙམ་པའི་མཚན་ཉིད། ད་རང་གི་རྩ་བའི་གྲུབ་མཐའ་ལ་ཕྱི་དོན་མེད་ཅིང་གསུང་གི་འདུག་ཕྱི་དོན་མེད་ཅིང་ཟེར་འདི་གིས་ཉན་ཐོས་སྡེ་གཉིས་དེ་བཀག་ཚར་ད། དེ་ནི་སྟོན་ཚར་བ། ཉན་ཐོས་སྡེ་གཉིས་ཀ་དེ་ཕྱི་དོན་བདེན་གྲུབ་ཁས་ལེན་གྱི་དེ་ཡིན་པ། ཕྱི་དོན་ཁས་ལེན་པ་ཙམ་དུ་མ་ཟད། ཕྱི་དོན་དང་བདེན་པར་གྲུབ་པ་གཉིས་ཚོགས་ཁས་ལེན་གྱི་དེ་ཡིན་པ། དེ་རེད། ཕྱི་དོན་མེད་ཅིང་། ཤེས་པ་བདེན་གྲུབ་ཏུ་བཞེད་པ་ཟེར་དེ་གི། ཤེས་པ་བདེན་གྲུབ་ཏུ་བཞེད་པ་ཟེར་དེ་གི་དབུ་མ་པ་དེ་བཤད་འགྲོ་གི་ཡོད་རེད་བ། རེད་བ། ད་དབུ་མ་པ་ནང་ལོགས་ལ་ཕྱི་དོན་བཞེད་མཁན་སུ་ཡོད་རེད་ཟེར་ན། ཕྱི་དོན་བཞེད་མཁན་གྱི། དེ་ནས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་ཡོངས་རྫོགས་རེད། རེད་བ། དབུ་མ་ཐལ་འགྱུར་བ་ཡོངས་རྫོགས། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཡོངས་རྫོགས་ཕྱི་དོན་བཞེད་མཁན་དེ་རེད། རེད་བ། ད་སེམས་ཙམ་པ་དང་མི་འདྲ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཤེས་པ་བདེན་གྲུབ་ཁས་ལེན་གྱི་མ་རེད། རེད་བ། དབུ་མ་པ་ཡིན་ན་གཞི་གྲུབ་ན་བདེན་མེད་ཡིན་པས་ཁྱབ་པ་བཞེད་མཁན་དེ་ཡིན་དགོས་ཀྱི་ཡོད་བ། ཤེས་པ་བདེན་གྲུབ་ཏུ་བཞེད་པ་སེམས་ཙམ་པའི་མཚན་ཉིད། ད་མིང་གི་རྣམ་གྲངས་ག་རེ་ག་རེ་ཡོད་རེད། མིང་གི་རྣམ་གྲངས་ལ་སེམས་ཙམ་པ། རྣམ་རིག་པ། རྣལ་འབྱོར་སྤྱོད་པ་པའོ། དེ་ནས། ད་ང་ཚོ་ཧྲོབ་ཙམ་བཤད་ན་འགྲིག་གི་རེད་བ་ཡ། ཧྲོབ་ཙམ་བཤད་ན་འགྲིག་གི་རེད་བ། སེམས་ཙམ་པ་ཟེར་དུས་ཙམ་པ་ང་ཚོ་ཁོ་སད་འདོད་ཀྱི་ཡུལ་སྣང་དེ་གས་དེ་ཁོ་འདི་རེད་ཟེར་ད། རྨི་ལམ་བཏང་བ་ནང་བཞིན་རེད་ཟེར་བ། ཁོ་རྨི་ལམ་བཏང་དུས་ཙམ་པ་ནི་ང་ཚོ་རྨི་ལམ་གྱི་ཤེས་པ་ལ་རི་ར་བ་ཁང་ཁྱིམ་ལ་སོགས་པ་དེ་ཚོ་དཔེ་དངོས་གནས་དྲང་གནས་མིག་མཐོང་ལག་ཟིན། མིག་མཐོང་ལག་ཟིན་ཅིག་ཁོ་ང་ཚོ་གི་གསལ་པོ་ཅིག་ཁོ་མཐོང་ཡོང་གི་འདུག་མཐོང་བ་ནང་བཞིན་ཁང་པ་ཡིན་ན་འདི་ཁང་པ་དངོས་གནས་རེད་བསམ་གི་འདུག་ང་ཚོ་གི་རེད་བ། ཁང་པ་ཡིན་ན་ཁང་པ་དངོས་གནས་ཡིན་པ་བསམ་བསྡད་ཀྱི་འདུག་རེད་བ། ད་རྨི་ལམ་ནང་གི་གཟུགས་ཅན་གཟུགས་དེ་གི་དེ་དངོས་གནས་ཅིག་རི་ར་བ་ཁང་ཁྱིམ་ལ་སོགས་པ་གང་དང་གང་རྨི་ལམ་བཏང་སོང་ན། ད་རྨི་ལམ་ལ་རྨི་ལམ་ངོ་མ་ཤེས་མཁན་གང་ཟག་ཚང་མ་གི་དེ་དངོས་གནས་ཡིན་ཤག་ཤག་བྱེད་ཀྱི་འདུག་བ། དངོས་གནས་ཡིན་ཤག་ཤག་བྱས་ནས་རྨི་ལམ་ནང་ལ་ང་ཚོ་སེམས་པ་དགའ་ཡ་ཡོད་རེད། སེམས་པ་དགའ་ཡ་དེ་དངོས་གནས་དགའ་གི་ཡོད་རེད་ད། སེམས་པ་སྐྱོ་ཡ་ཡོད་རེད་རོ། སེམས་པ་སྐྱོ་ཡ་དེ་དངོས་གནས་སྐྱོ་གི་ཡོད་རེད། ཨ་ནི་སྡུག་གི་ཡོད་རེད་ད། སྡུག་ཡ་དེ་དངོས་གནས་སྡུག་གི་ཡོད་རེད་ད། དགའ་སྐྱོ་སྡུག་གསུམ་གང་ག་འདུག་བ། ཡུལ་སྣང་དེ་གི་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་གང་ག་སྤྲད་གི་ཡོད་རེད། སྤྲད་གི་ཡོད་རེད་དེ་ཡུལ་སྣང་དེ་ཚོ་རྨི་ལམ་གྱི་ཤེས་པའི་སྣང་ཆ་ཙམ་རེད་མ་གཏོགས་ཅིག་གི་རྨི་ལམ་གྱི་ཤེས་པ་ལས་ལོགས་ཀ་རེ་ཞིག་སྐྱེ་ཡོད་མ་རེད་ཟེར་བ། ཡུལ་སྣང་དེ་གས་དེ་རྨི་ལམ་ཤེས་པ་ཁོ་རང་གི་མར་གློག་བརྙན་བསྟན་ནང་བཞིན་ཕར་བསྟན། ཕར་བསྟན་ནས་ཨ་ནི་དེ་སྣང་ཞིང་ཞེན་དུས་ཙམ་པ་ནི་ཕར་ངོས་དེ་བ་ཅིག་ནས་ཚུར་ཤེས་པ་ལ་ཚུར་རྣམ་པ་སྟོན་མཁན་གྱི་དང་པོ་ཉིད་ནས་ཕ་གིའི་ཁང་པ་འདྲ་ཅིག་ཡོད་བསྡད་མཁན། དང་པོ་ཉིད་ནས་ཕ་གིའི་ཤིང་སྡོང་འདྲ་ཞིག་ཡོད་རྒྱུ་འདྲ་བ་ཞིག་ང་ཚོ་གི་སྣང་ཞིག་ཞེན་བསྡད་ཀྱི་འདུག་བ། དེ་འཁྲུལ་སྣང་རེད་བྱས་པ་རེད་ད། དེ་འཁྲུལ་སྣང་རེད། དངོས་པོའི་གནས་ཚུལ་ག་རེ་ཟེར་ན་ཁོ། རྨི་ལམ་ངོ་ཤེས་མཁན་འདྲ་བོ་བྱས་ན། ཨ་ཙི་ད་ང་རྨི་ལམ་བཏང་ད་ཞིག་དེ་ཡང་ཅིག་སྦྲུལ་འདྲ་བོ་དང་ཤིང་སྡོང་འདྲ་བོ་དང་ཆོ་མེད་བྱུང་ཟེར་གད་མོ་ཤོར་ཡ་འདྲ་བོ་ཞིག་གོ། གད་མོ་ཤོར་ཡ་བརྗོད་རེད་མ་གཏོགས་ཅིག་གི་འདི་ལ་ཡ། དེ་ནང་ལོགས་ནས་དགའ་སྐྱོ་སྡུག་སུག་ཚོར་བ་གང་ཡང་ལེན་ཐུབ་ཀྱི་མ་རེད་ཁོས་རོ། གད་མོ་འདྲ་བ་ཤོར། འོ་དེ། ད་སད་དུས་ཀྱི་སྣང་བ་དེ་ཁོ་རྨི་ལམ་ནང་བཞིན་ཞིག་མཐོང་སོང་ན། དེ་ནི་ང་ཚོ་ལ་སད་དུས་ཀྱི་འཁྲུལ་སྣང་བདེན་པར་ཞེན་པའི་ཞེན་པ་ལ་བརྟེན་པའི་ཨ་ནི་ཆགས་སྡང་དང་ཕྲག་དོག་དང་འགྲན་སེམས་དང་། རེད་བ། ད་ང་ཚོས་མིག་ལྟ་སྟངས་ལས་མིག་ལོག་ཡིན་ན་ལྟ་ཟེར་ནས་ཁོང་ཁྲོ་ཞེ་པོ་ཟ་གི་འདུག་ཅི་ད་མིག་ལོག་ཟེར་དེ་ག་རེ་རེད་ད། མིག་ལོག་ཟེར་དེ་ག་རེ་རེད་རོ། དེ་ནི་ཁྱད་མི་འདུག་ཡིན་ན་ཡང་ཁོ་ལམ་སང་ཨོ་ཁོ་ཁྱོད་ང་མིག་ལོག་ལྟ་ཟེར་ད་ཟེར་ནས་ང་ཚོ་ཚ་བ་ཅིག་འཕར་ཡོང་གི་འདུག་ཚ་བ་རེ་ཅིག་ཆགས་ཡོང་གི་འདུག་རོ། འོ་དེ། ད་དེ་ཚོ་ཚང་མ་ལ་ཁོ་ཨ་ནི་ཕྱི་དོན་བདེན་གྲུབ་ཞེན་པའི་ཞེན་པ་དེ་གི་གཞི་རྩ་བྱས་ནས་ཨ་ནི་ཁོ་ཆགས་སྡང་སྐྱེ་གི་ཡོད་རེད། དེ་བྱེད་དུས་ད་སད་དུས་སུ་ང་ཚོ་གཟུགས་ཅན་དེ་གའི་དེ་ཡང་རྨི་ལམ་ནང་བཞིན་སེམས་ཁོ་རང་གི་གློག་བརྙན་ལྟར་ན་ཕར་བསྟན་རྒྱུ་རེད་མ་གཏོགས་ཅིག་གི་ཕྱི་རོལ་ངོས་ནས་ཚུར་ཡོད་མ་རེད་ཟེར་ད་དེ། རོ། ཕྱི་རོལ་ངོས་ནས་དང་པོ་ཉིད་ནས་བདེན་པར་གྲུབ་པའི་ཅིག་ཕྱི་རོལ་གྱི་བེམ་གཟུགས་ཅིག་ཡོད་མ་རེད་ཟེར་ད། སྙིང་རྗེ་པོ་འདུག་རོ། དེར་ཞེ་པོ་ཅིག་གིས་ཁྱེད་རང་པའི་ཞེན་པ་དང་དེ་ནས་འཛིན་པ་ཤུགས་ཆེན་པོ་མ་བྱེད་དང་ཟེར་བ། ལྷོད་ལྷོད་ཅིག་བྱེད་དང་ལྷོད་ལྷོད་བྱེད་དང་ཟེར་བ། ད་མིག་གི་འཇིག་རྟེན་ཁམས་ཀྱི་བྱ་བ་ག་རེ་ཡིན་ན་ང་ཚོ་ཚང་མ་ལ་སྤུ་གུ་རྩེད་མོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད། སྤུ་གུ་རྩེད་མོ་རེད་བ། སྤུ་གུ་རྩེད་མོ། དེ་ཧ་གོ་ན་ད་གནད་འགག་ཆེན་པོ་ཡོད་ས། སེམས་ཙམ་པའི་ང་ཚོ་རྩ་བའི་ཁོ་རང་ཚོ་གི་འགྲེལ་བཤད་རྒྱག་དེ་སེམས་ཙམ་པ་ཟེར་ཙམ་སྒྲ་དེ་གི་བཅད་དེ་ད་དེ་བཅད་དེ་དགོས་རེད་ད། ཕྱི་དོན་དེ་བཅད་དགོས་རེད་ད། ད་དེ་ལ་དབྱེ་ན་ནང་གསེས་དབྱེ་བ་མང་པོ་ཡོད་རེད་ད། དབྱེ་ན་སེམས་ཙམ་རྣམ་བདེན་པ་དང་སེམས་ཙམ་རྣམ་རྫུན་པ་གཉིས། རྣམ་བདེན་རྫུན་གང་རུང་གང་ཞིག་རང་གི་རྩ་བའི་གྲུབ་མཐའ་ལ་དབང་ཤེས་ལ་ཁྲ་བོར་སྣང་བ་རགས་པ་སྣང་བ་ལྟར་བདེན་གྲུབ་ཏུ་ཁས་ལེན་པ་དང་པོའི་མཚན་ཉིད། དེ་གང་རུང་གང་ཞིག་ད་འདི་ཚོ་ང་ཚོ་ལེགས་བཤད་སྙིང་པོ་ག་ས་དྲང་ངེས་འཛིན་གྲྭ་སླེབས་སོང་ན། ད་ཏོག་ཙམ་ད་དུང་ཁ་གསལ་རུ་འགྲོ་གི་རེད་རྗེས་ལ། དེ་གང་རུང་གང་ཞིག་དབང་ཤེས་ལ་ཁྲ་བོར་སྣང་བའི་རགས་པ་སྣང་བ་དང་བདེན་པར་མེད་པ་ཁས་ལེན་པ་གཉིས་པའི་མཚན་ཉིད། ད་དུས་ཙམ་པ་ང་ཚོ་ཕར་གོ་བདེ་བ་རེད་པ་བྱས་ཤེ་ན་ག་རེ་བྱས་ས་རེད། རང་གི་རྩ་བའི་གྲུབ་མཐའ་ལ། སྔོ་འཛིན་དབང་ཤེས་འདྲ་པོ་གཅིག་ལ་ཡ། ག་རེ་ཟེར་དེ། ཁྲ་བོ་འཛིན་པའི་དབང་ཤེས་འདྲ་པོ་གཅིག་ལ་ཡ། ཁྲ་བོ་འཛིན་པའི་དབང་ཤེས། ཁྲ་བོ་ཟེར་ན་ང་ཚོ་ཐག་ཁྲ་འདྲ་པོ་དེ་འདྲ་ཡོད་རེད་པ། ཐག་ཁྲ། ཐག་པ་ཁྲ་ཁྲ་དེ་འདྲ་ཡོད་རེད་པ། དེ་ལ་ཁྲ་བོ་ཟེར་དགོས་རེད་མོ། ཁོ་ཐག་ཁྲ་འཛིན་པའི་དབང་པོའི་མངོན་སུམ་འདྲ་པོ་གཅིག་ལ། ཕ་གི་ལ། ཁྲ་བོ་རགས་པ་སྣང་ཡོང་དུས་ཙམ་པ་ནི་སྣང་བ་ལྟར་དུ་བདེན་གྲུབ་ཏུ་ཁས་ལེན་པ། སྣང་བ་ལྟར་དུ་བདེན་གྲུབ་ཏུ་ཁས་ལེན་པ་ཟེར་དུས་ཙམ་པ་ནི་ཁོ་ཁྲ་བོ་སྣང་བའི་ཆ་དེ་ལ་མ་རིག་བག་ཆགས་ཀྱིས་མ་བསླད་པའི་བཟོ་འདྲ་ཞིག་རེད་པ། ཁོ་རང་ཁྲ་བོ་སྣང་བའི་ཕྱོགས་དེ་ཁོ་གཙང་མ་བཟོ་འདྲ་ཞིག་ཏོག་ཙམ་ཡོད་རྒྱུ་འདྲ་པོ་ཞིག་རེད་པ། ད་རྣམ་རྫུན་པའི་ལུགས་བྱས་པ་ཡིན་ན་ཁྲ་བོ་སྣང་བའི་ཆ་ལས་འཁྲུལ་རྒྱུ་འདྲ་པོ་ཞིག་ཆགས་བསྡད་ཡོད་རེད་ད། རེད་པ། ཁྲ་བོ་སྣང་བའི་ཆ་ལ་ཁོ་མ་རིག་བག་ཆགས་ཀྱིས་མ་བསླད་པ་བྱས་ནས་སྣང་བ་དེ་ཁོ་སྣང་བ་ལྟར་དུ་ཁོ་ཇི་ལྟར་སྣང་བ་ནང་བཞིན་རང་གི་མཚན་ཉིད་ཀྱིས་ཁོ་གྲུབ་པ་བཞག་དགོས་ཁོ་ཚོས་གོ་རེད་པ། ཡིན་ན་ཡང་ཁྲ་བོ་ཕྱི་དོན་སྣང་བའི་ཆ་ལ་ག་རེ། ཁྲ་བོ་ཕྱི་རོལ་དོན་དུ་གྲུབ་པ་སྣང་བའི་ཆ་དང་ཁྲ་བོ་དང་རང་འཛིན་དབང་པོའི་རྣམ་ཤེས་གཉིས་དེ་རྒྱང་ཆད་དུ་སྣང་བ་དེ་ལ་འཁྲུལ་ཡོང་དགོས་རེད་པ། རྒྱང་ཆད་སྣང་བ་དེ་ལ་འཁྲུལ་ཡོང་། ད་ཁོ་འཁྲུལ་ས་གཅིག་དང་མ་འཁྲུལ་བ་གཉིས་ཕྱེ་མཁན་དེ་རྣམ་རྫུན་པ་བྱས། ག་ས་རྣམ་བདེན་པ་དེ་བྱས། རེད་པ། ཁོ་ད་རྣམ་རྫུན་པ་དེ་གི་ཕྱོགས་གཅིག་ནས་བལྟས་ན་ཆ་ཐམས་ཅད་ནས་འཁྲུལ་ལབ་དགོས་འདྲ་པོ་ཆགས་ཀྱི་ཡོད་རེད་ད། རེད་པ། ཁྲ་བོ་རགས་པ་སྣང་བའི་ཆ་ལ་ཡང་འཁྲུལ་ཡོད་རེད། ཁྲ་བོ་ཕྱི་དོན་སྣང་བའི་ཆ་ལ་ཡང་འཁྲུལ་ལབ་མཁན་འདྲ་པོ་དེ་བཟོ་འདྲ་ཡོད་རེད་དེ། ད་དེ་ཡིན་ད་ཡང་རྟགས་གསལ་བཏང་སོང་ན་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་ད། དང་པོ་ལ་དབྱེ་ན་ག་རེ་ཡོད་རེད་ད། ཡི་གེ་སེམས་ཙམ་རྣམ་བདེན་པ་ལ་ནང་གསེས་དབྱེ་བ་ག་རེ་ཡོད་རེད། སྙིང་རྗེ་པོ་དེ་འདྲ་ཡོད་རེད་ཁོ་ཚོ་ལ། གཟུང་འཛིན་གྲངས་མཉམ་པ། སྣ་ཚོགས་གཉིས་མེད་པ། སྒོ་ང་ཕྱེ་ཚར་བ་དང་གསུམ། མཚན་གཞི་རིམ་པ་ལྟར། ད་གཟུང་འཛིན་གྲངས་མཉམ་པ་ཟེར་དེ་མཚན་གཞི་ག་རེ་འདུག་སྙིང་རྗེ་པོ་ཡོད་རེད་ད། དབང་ཤེས་ལ་ཁྲ་བོར་སྣང་བའི། དབང་ཤེས་ལ་ཁྲ་བོར་སྣང་བའི་ཁྲ་བོའི་སྟེང་གི་སྔོ་སེར་རྫས་ཐ་དད་པ་ཡིན་པ་བཞིན་དུ། ཁྲ་འཛིན་དབང་ཤེས་ཀྱི་སྟེང་གི་སྔོན་པོ་འཛིན་པའི་དབང་ཤེས་དང་སེར་པོ་འཛིན་པའི་དབང་ཤེས་གཉིས་རྫས་ཐ་དད་དུ་འདོད་པའི་རྣམ་བདེན་པ། དེ་ནི་གཟུང་འཛིན་གྲངས་མཉམ་པ་དེ་རེད་པས། རེད་ཤག་ད་ཁྲ་བོ་སྣང་དུས་ཙམ་པ་ང་ཚོ་ཕ་གི་ལ་ཁྲ་བོ་གི་ཆ་ཤས་ལ་ཁ་དོག་མང་པོ་ཅིག་ཡོད་རེད་པ། རེད་པ། ཁ་དོག་དེ་གས་དེ་ཡ་ཁྲ་བོ་གི་ཆ་ཤས་སུ་གྱུར་པའི་ཁ་དོག་སེར་པོ་འདྲ་པོ་སྔོན་པོ་འདྲ་པོ་དཀར་པོ་འདྲ་པོ་ག་རེ་ཡོད་ན་དེ་ཚང་མ་རྫས་ཐ་དད་རེད་ཟེར་བ། དེ་ནང་བཞིན་ཁྲ་འཛིན་རྣམ་ཤེས་ལ་ཁོ་སྣང་དུས་ཁ་དོག་ཚང་མ་སྣང་ཡོང་གི་རེད་བ། ཁ་དོག་ཚང་མ་ཚོ་སྣང་ཡོང་དུས་ཙམ་པ་ནས་དེ་སྣང་མཁན་གྱི་ཡུལ་ཅན་ཁྲ་འཛིན་རྣམ་ཤེས་དེ་ཚོ་ཡང་ཁོ་རང་གཟུང་བ་ཡུལ་ཁ་དོག་གི་གྲངས་དང་མཉམ་པ། ཡུལ་ཅན་འཛིན་པ་ཁྲ་བོ་སྣང་བའི་རྣམ་ཤེས་ཡང་རྫས་ཐ་དད་པ་དེ་དག་དང་གྲངས་མཉམ་པ་ཡོད་ཕྱིར་ད། དེ་ལས་ནི་གཟུང་འཛིན་གྲངས་མཉམ་པ་ཞེས་ད། གཟུང་འཛིན་གྲངས་མཉམ་པ། ཁ་དོག་མི་འདྲ་བ་གཉིས་ཡོད་ན་ཁོ་ཡུལ་ཅན་རྣམ་ཤེས་རྫས་ཐ་དད་པ་གཉིས་རེད་བ། ཁ་དོག་མི་འདྲ་བ་གྲངས་ཀ་རྫས་ཐ་དད་པ་གསུམ་ཡོད་ན་དེ་ཡུལ་དུ་བྱེད་མཁན་གྱི་དུས་མཉམ་དུ་ཡ་རྣམ་ཤེས་རྫས་ཐ་དད་པ་དེ་འདྲའི་ཁ་ཡོང་གོ་གསུམ་ཡོད་ཟེར་བ། སྙིང་རྗེ་པོ་འདུག་བ། གཟུང་འཛིན་གྲངས་མཉམ་པ། འོ་འདུག་བྱས། ད་དབང་ཤེས་ལ་ཁྲ་བོ་སྣང་བའི་ཁྲ་བོའི་སྟེང་གི་སྔོ་འཛིན་གཉིས་འཛིན་པའི་དབང་ཤེས་རྫས་གཅིག་ཡིན་པ་བཞིན་དུ། དབང་ཤེས་ལ་ཁྲ་བོར་སྣང་བའི་ཁྲ་བོའི་སྟེང་གི་ཁྲ་བོ་ཁོ་རང་ལ་ཡོད་པའི་ཁྲ་བོའི་ཆ་ཤས་སུ་གྱུར་པའི་ཁ་དོག་སྔོན་པོ་དང་སེར་པོ་གཉིས། སེར་པོ་གཉིས་འཛིན་པའི་ཡུལ་ཅན་དབང་ཤེས་རྫས་གཅིག་ཡིན་པ་བཞིན་དུ། དེ་འདྲའི་ཁྲ་བོའི་སྟེང་གི་ཁོ་རང་ཁ་དོག་གཉིས་རྫས་གཅིག་ཟེར་དགོས་པ་འདྲ་ད། དེ་འདྲའི་ཁྲ་བོའི་སྟེང་གི་སྔོ་སེར་གཉིས་རྫས་གཅིག་ཏུ་འདོད་པའི་རྣམ་བདེན་པ། འདི་ག་རེ། སྣ་ཚོགས་གཉིས་མེད་པ། རེད་བ། སྣ་ཚོགས་གཉིས་མེད་པ་རེད་སོང་། སྣ་ཚོགས་གཉིས་མེད་པ་ཟེར་ཡ་དེ། ད་དེ་ཁྲ་བོའི་སྒང་ལ་ཡོད་པའི་སྔོན་པོ་དང་སེར་པོ་གཉིས་རྫས་གཅིག་བྱས་ན་ཆ་ཚང་པོ་མ་རེད་པས་དེ། ལ། ཆ་ཚང་པོ་བྱེད། ཆ་ཚང་པོ་བྱེད། ཧ་གོ་མི་འདུག་ད། སྣ་ཚོགས་གཉིས་མེད་པ་དེ་གི་རེད་བ། འདི་ཁོ་རང་ཚོ་གི་ཕ་གིའི་ག་རེ་ཟ། ཁྲ་བོའི་སྟེང་དུ་ཁྲ་བོའི་སྟེང་གི་ཁྲ་བོའི་ཆ་ཤས་སུ་གྱུར་པའི་སེར་པོ་དང་སྔོན་པོ་གཉིས་དེ་རྫས་གཅིག་ཡིན་ཟེར་ཡ་དེ་རྙོག་དྲ་ཚ་པོ་རེད་བ། དེ་ལྟ་རྒྱུ་ཡོད་རེད་ད། ད་ད་ལྟ་ང་ཚོ་གཟུང་འཛིན་གྲངས་མཉམ་པ་དེ་ལ། ཕ་གིའི་ཁྲ་བོ་ཁོ་རང་གི་ཆ་ཤས་སུ་གྱུར་པའི་ཁ་དོག་དེ་བྱས་དེ་རྫས་ཐ་དད་ཡིན་པ་ནང་བཞིན་གྱི། དེ་སྣང་མཁན་གྱི་ཡུལ་ཅན། ཁྲ་བོ་འཛིན་པའི་རྣམ་ཤེས་ཀྱི་ཆ་ཤས་སུ་གྱུར་པའི་སྔོན་པོ་མཐོང་བའི་རྣམ་ཤེས་དང་སེར་པོ་མཐོང་བའི་རྣམ་ཤེས་རྫས་ཐ་དད་བཞག་པ་ཡིན་ན། དེ་ནས་དུས་གཅིག་ལ་ནི་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་དུ་མ་ཅིག་ཅར་སྐྱེ་བའི་ཐག་ཏུ་ཡོང་བསྡད་འདུག་ཁོ་ཚོ་ལ། ཡོང་གི་མི་འདུག་རེད་བ། འོ་དེ་ལས་དེ་གོ་ད། དེ་རྙོག་དྲ་ཚ་པོ་རེད། གཟུང་འཛིན་གྲངས་མཉམ་པ་དེ་ལ་ཟེར་གོ་ད། རེད་བ། ད་ད་ལྟ་ང་ཚོ་རྣམ་ཤེས་རིགས་མཐུན་ཟེར་ཡ་དེ་ང་ཚོ་རྣམ་ཤེས་ཚོགས་དྲུག་གི་ནང་ལོགས་ནས་རྣམ་ཤེས་ཚོགས་བརྒྱད་ཡང་ན་ཚོགས་དྲུག་གི་ནང་ལོགས་ནས་ཡ་བྱད་རིགས་མཐུན་པ་ལ་བསམ་བློ་བཏང་དགོས་ཡོད་རེད་བ། མིག་གི་རྣམ་ཤེས་ཡིན་ན་མིག་གི་རྣམ་ཤེས་རྫས་ཐ་དད་པ་གཉིས་དུས་གཅིག་ཅར་དུ་སྐྱེ་གི་ཡོད་མ་རེད། རེད་བ། སྣའི་རྣམ་ཤེས་ཡིན་པ་ཡིན་ན་སྣའི་རྣམ་ཤེས་གཉིས་དུས་མཉམ་དུ་རྫས་ཐ་དད་པ་གཅིག་ཅར་སྐྱེ་གི་ཡོད་མ་རེད་ད་དེ། ཡིན་ན་ཡང་རྣམ་ཤེས་སྒོ་ལྔའི་རྣམ་ཤེས་འདི་ཚོགས་ལྔ་དེ། སྒོ་ལྔའི་རྣམ་ཤེས་ལྔ་དང་ཡིད་ཀྱི་རྣམ་ཤེས་བྱས་ནས་རྣམ་ཤེས་ཚོགས་དྲུག་དེ་ཅིག་ཅར་སྐྱེ་ཆོག་གི་རེད། ཁོང་ཚོ་ག་རེ་རེད་ཟེར་ན། རྣམ་ཤེས་ཡིན་པ་གཅིག་པ་རེད་དེ་རྣམ་ཤེས་རིགས་མི་མཐུན་པ་རེད་བ། རྣམ་ཤེས་རིགས་མི་མཐུན་པ་ཡིན་དུས་གང་ཟག་གཅིག་གི་རྒྱུད་ལ་རྣམ་ཤེས་ཚོགས་དྲུག་རྫས་ཐ་དད་པ་དུས་མཉམ་དུ་སྐྱེ་རྒྱུ་ཡོད་པ་བྱས་རེད་བ། ཡིན་ན་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་དུ་མ་ཅིག་སྐྱེ་རྒྱུ་མེད་ཟེར་ལབ་དགོས་རེད་བ། འདི་ཏོག་ཙམ་ཅིག་ཁྱོད་ཚོའི་སེམས་ནང་བཞག་ཞུ་ད་དེ། གཟུང་འཛིན་ག་རེ་ལས། གཟུང་འཛིན་གྲངས་མཉམ་པ་ལ། གཟུང་འཛིན་གྲངས་མཉམ་པ་ལ་དེ་སྐྱོན་ཡོད་ཟེར་ཞུ་འདུག་ད་གཟུང་འཛིན་སྣ་ཚོགས་གཉིས་མེད་པ་དེ་ལ་ཁོ་ཡུལ་གྱི་ཁྲ་བོའི་ཆ་ཤས་སུ་གྱུར་པའི་སྔོན་པོ་དང་སེར་པོ་གཉིས་རྫས་གཅིག་ག་འདྲ་ཟེར་ཡ་ད་བསམ་སྟངས་ད། རེད་བ། རྫས་གཅིག་ག་འདྲ་ཟེར་ད་དེ། རྫས་གཅིག་ཡིན་སྟངས་ཅང་འདུག་འདི་འགྲིག་པ་བྱས། ད་དེ་ནས་མ། ག་རེ་རེད། གསུམ་པ་དེ་ག་རེ། སྒོ་ང་ཕྱེ་ཚར་བ་ཟེར། སྒོ་ང་ཕྱེ་ཚར་བ། སྒོ་ང་ཕྱེ་ཚར་བའི་མཚན་གཞི་བཞག་དགོས་རེད་ད། དབང་ཤེས་ལ་ཁྲ་བོ་སྣང་བའི་ཁྲ་འཛིན་དབང་ཤེས་དང་ཁྲ་བོ་གཉིས་ཤེས་པའི་རྫས་སུ་མཚུངས་ཀྱང་། དེ་རྫས་ཐ་དད་དུ་འདོད་པའི་རྣམ་བདེན་པ་ལྟ་བུའོ། དབང་ཤེས་ལ་ཁྲ་བོ་སྣང་བའི་ཁྲ་འཛིན་དབང་ཤེས་དང་། ཁྲ་བོ་གཉིས་རེད། ཁོ་ཁྲ་འཛིན་ཡུལ་ཅན་ཁྲ་འཛིན་རྣམ་ཤེས་དང་དེའི་ཡུལ་ཁྲ་བོ་གཉིས་པོ་དེ་གཉིས་ཆ་ལོ། ནང་ཤེས་པའི་རྫས་སུ་མཚུངས་པ་བྱས། ནང་སེམས་ཀྱི་རྫས་ཡིན་པ་མཚུངས་པ་བྱས། ཁོ་གསལ་ཞིང་རིག་པའི་རྫས་ཡིན་པ་མཚུངས་པ་བྱས་རོ། ནང་ཤེས་པའི་རྫས་སུ་མཚུངས་ཀྱང་། ད་ཁོ་རང་གཉིས་རྫས་ཐ་དད་ཡིན་ས་རེད་ཡ། ཁོ་རང་གཉིས་རྫས་ཐ་དད་བཟོ་དུས་ཙམ་པ་ནི་ཁོ་སྒོ་ང་གཅིག་སྐྱེས་ནས་མར་དུམ་བུ་བཏང་ནས་གཤགས་བཞག་ན་འདྲ་པོ་ཆགས་པ་རེད་ད། བྱ་དེ་སྒོ་ང་གཅིག་ང་ཚོ་ཡར་བཙོས་ནས་སྐྱེས་ནས་མར་གཤགས་ན་ཕྱེད་ཀ་གཉིས་ཆགས་ཀྱི་འདུག་སྒོ་ང་ཆད་ཚར་བ་ཟེར་དེ་རེད་ད། རེད་བ་ཡ། ད་སྒོ་ང་རློན་པ་དང་ལྟོས་ཡ་ཁེ་མ་སྒོ་ང་ཡར་བཙོས་ནས་ཨ་ནི་ཕྱེད་ཀ་མར་སྐྱེས་ནས་མར་གཤགས་ནས་ཨ་ནི་ཁ་ཕྱེ་ན་སྙིང་རྗེ་པོ་ར་ཞིག་འདུག་སྐྱེས་མ་དེ་ཕྱེད་ཀ་སེར་པོ་དེ་ཕྱེད་ཀ་ཕྱེད་ཀ་རུ་བྱས་བྱས། འོ་དེ་སྒོ་ང་ཆད་ཚར་བ། ད་ཤེས་པའི་རྫས་ཀྱི་ཆ་ནས་ཁོ་གཉིས་རྫས་གཅིག་རེད་དེ། རྩ་བའི་ཁོ་རང་ཡུལ་ཅན་ཁྲ་འཛིན་རྣམ་ཤེས་དང་ཡུལ་ཁྲ་བོ་གཉིས་དེ་རྫས་ཐ་དད་རེད། རེད་བ། དཔྱད་རྒྱུ་འདུག་དཔྱད་རྒྱུ་འདུག་དེ་ཚོ་ལ་དཔྱད་པ་བྱེད་རྒྱུ་འདུག་ད་དེ་གཉིས་རྫས་ཐ་དད་ཡིན་ན་དེ་ནི། དེ་གི་ཡུལ་ཁྲ་བོ་དེ་ཁོ་རང་རང་སྣང་བའི་ཁྲ་འཛིན་རྣམ་ཤེས་དང་ཁྲ་འཛིན་རྣམ་ཤེས་ལས་རྫས་གཞན་ཡིན་པར་ཐལ། ཡིན་ཟེར། ཡིན་ན་དེ་ནི་རྫས་གཞན་གྱིས་སྟོང་བ་མ་ཡིན་པར་ཐལ། རྫས་གཞན་སྟོང་བ་མ་ཡིན་ན་དེའི་སྒང་ལ་གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་ཀྱི་ལྟ་བ་བཞག་རྒྱུ་མེད་པར་ཐལ་ཟེར་ན། དཀའ་ལས་ཁག་པོ་ཆེ་ས་རེད་ད། དཀའ་ལས་ཁག་པོ་ཆེ་ས་རེད། སྒོ་ང་ཆད་ཚར་བ་ལ་ལྟ་ས་ལྟ་ན། ད་དེ་ང་ཚོ་རྣམ་བདེན་པའི་ནང་གསེས་ལ་ཡ་ཨ་ནི། གཟུང་འཛིན་གྲངས་མཉམ་པ། སྣ་ཚོགས་གཉིས་མེད་པ། སྒོ་ང་ཆད་ཚར་བ། གསུམ་བྱས། ད་དེ་ཚོ་ད་དུང་ང་ཚོ་ཏོག་ཙམ་ཕར་ཁྱོད་ཚོ་ཞིབ་ཚགས་ཙམ་ཅིག་ཤེས་འདོད་ཡོད་ན་ཨ་ནི། གྲུབ་མཐའ་ཆེན་མོའི་མཆན་འགྲེལ་དེ་ཚོ་རོ། གཟིགས་རྒྱུ་བྱས། ད་ག་ནང་བཞིན་གྱི་ཨ་ནི་ལྕང་སྐྱ་གྲུབ་མཐའ། ལྕང་སྐྱ་གྲུབ་མཐའ་ཁ་གསལ་པོ་དང་ཨ་ནི་ཞེ་དྲག་གི་རིག་པ་རྣོན་པོ་རེད་འདུག་ལྕང་སྐྱ་གྲུབ་མཐའ། འོ་འདི་ཚོ་ཟེར་རེད་ཤག་ད། དེ་བྱས། གང་འགྲོ་སོང་། དེ་གི་ང་ཚོ་རྣམ་བདེན་པའི་སྐོར་དེ་འགྲིག་པ་བྱས་རེད་བ། ད་རྣམ་རྫུན་པ་ལ་ནང་གསེས་ཀྱི་དབྱེ་བ་ག་རེ་ཡོད་རེད་ཟེར་ན། རྣམ་རྫུན་པ་ལ་དབྱེ་ན་དྲི་བཅས་རྣམ་རྫུན་པ་དྲི་མེད་རྣམ་རྫུན་པ་གཉིས་བྱས། མཚན་གཞིའི་རིམ་པ་ལྟར་སངས་རྒྱས་ཀྱི་ས་ན་གཉིས་སྣང་ཡོད་པར་འདོད་པའི་སེམས་ཙམ་པ་དང་། སངས་རྒྱས་ཀྱི་ས་ན་གཉིས་སྣང་མེད་པར་འདོད་པའི་སེམས་ཙམ་པ་ལྟ་བུའོ། ད་སེམས་ཙམ་པའི་ལུགས་ལ་ནི། སངས་རྒྱས་ཀྱི་ས་ལ་ཡང་ང་ཚོ་གཟུང་འཛིན་རྣམ་ཤེས་ཀྱི་གཟུགས་སྣང་དུས་ཙམ་པ་ནས་གཉིས་སྣང་ཡོད་མེད། ང་ཚོ་དཔྱད་པ་བྱས་ཡིན་པ། བྱས་ཡིན་པ། ད། དེ་གི་བྱས་ཙང་། ཁོ་དྲི་བཅས་རྣམ་རྫུན་པ་ཡིན་ན་སངས་རྒྱས་ཀྱི་ས་ལ་ནི་ཡུལ་ཅན་རྒྱང་ཆད་ཀྱི་གཉིས་སྣང་དེ་ཡོད་ཟེར་ལབ་དགོས་ཟེར་བ། དྲི་མེད་རྣམ་རྫུན་པ་བྱས་ན་མེད་ཟེར་ལབ་རེད་བ། ད་མེད་ན་དེ་ནི། མངོན་པར་རྫོགས་པ་འབྲི་དུས་མངོན་པར་རྫོགས་པ་སངས་རྒྱས་དུས་ཙམ་པ་ནི་ཆོས་ཐམས་ཅད་གཟིགས་སྟངས་དེ་ད་སྟོང་པ་ཉིད་མངོན་སུམ་དུ་གཟིགས་པ་ནང་བཞིན་བྱས་ནས་ཁོ་རང་ཡུལ་ཅན་དེ་ཡུལ་ལ་ཕར་ཐིམ་ནས་ཨ་ནི་ཐིམ་ནས་དེ་ནི་མཇལ་དགོས་འགྲོ་བ་ཆགས་པ་རེད་ད། རེད་བ། མིག་གིས་གཟུགས་ལ་ལྟ་བ་ནང་བཞིན་མ་ཡིན་པ། ང་ཚོ་ཆུ་འདྲ་བོ་བྱས་ན་ཆུ་ནང་ལོགས་མར་འཛུལ་ནས་ཨ་ནི་དབུགས་བཏང་ཐུབ་ཀྱི་འདུག་བས། ཁོ་འཇམ་པོ་རེད་ཤག་ཚ་བོ་རེད་ཤག་གྲང་མོ་ག་རེ་རེད་ཤག་དབུགས་བཏང་ཐུབ་ཀྱི་འདུག་བས། ཆུ་ནང་ལ་སོ་སོ་ལས་ཀ་ག་རེ་བྱེད་ཀྱི་འདུག་ལུས་ངག་ཡིད་གསུམ་ཆུ་ནང་མར་འཛུལ་ནས་ཅིག་ལྟ་ཡ་ཡོད་རེད་བ། ད་ཆུ་འཁྲིས་ལ་མར་བསྡད་ནས་དེ་འདྲའི་བྱས་ནས་ཆུ་ལ་ལྟ་ཡ་ཡོད་རེད་བ། དེ་གཉིས་སྣང་ཡོད་རྒྱུ་དེ་རེད་བ། རེད་བ། ད་ཡུལ་ཅན་ཁོ་རང་ཡུལ་ནང་ལ་ཕར་སིམ་ནས། ཡུལ་ཅན་ཁོ་རང་ཡུལ་ནང་ལ་ཕར་སིམ་ནས་དེ་ནས། མཇལ་སྟངས་ཡོད་རེད་བ། དེ་ལ་གཉིས་སྣང་ནུབ་པའི་ཚུལ་གྱིས་མཇལ་བ་ཟེར་བ་རེད། འོ་དེ། ད་དེ་འདྲ་བྱས་ནས་སོ་སོ་གི་སེམས་ལ་ཐུག་ལྟ་དུས་ཙམ་པ་ནས། གཉིས་སྣང་དང་བཅས་པའི་སྒོ་ནས་མ་སོར་ཅིག་མ་ཡིན་པ་བྱས་ནས་སེམས་ཁོ་རང་སེམས་ནང་ལ་མར་ཞུགས་པའི་སོ་རོ་བྱས་ནས་དེ་འདྲ་བྱས་ནས་ཅིག་ལྟ་ཐུབ་ན། རེད་བ། དེ་ནི་ལྟ་རྒྱུ་ཡོད་ས་རེད། སེམས་ཟེར་དེ་ག་འདྲ་འདུག་ག་བ་ལས་སོ། ད་མཚན་གཞི་བཞག་དགོས་རེད་བ། སངས་རྒྱས་ཀྱི་ས་ན་གཉིས་སྣང་ཡོད་པར་འདོད་པའི་སེམས་ཙམ་པ་དང་སངས་རྒྱས་ས་ན་གཉིས་སྣང་མེད་པར་འདོད་པའི་སེམས་ཙམ་པ་ལྟ་བུའོ། ད་སངས་རྒྱས་ཀྱི་ས་ན་གཉིས་སྣང་ཡོད་ན་རྟགས་གསལ་བཏང་རྒྱུ་རེད་ད། ག་རེ་བཏང་དགོས་རེད། འདི། སངས་རྒྱས་ཀྱི་འདི་ནི། སྔོ་འཛིན། སངས་འཕགས་རྒྱུད་ཀྱི་སྔོ་འཛིན་རྣམ་ཤེས་དེ་གི་སྔོན་པོ་སྣང་དུས་ཙམ་པ་ནི། འདི་ལ་ཡང་ནི་གཉིས་སྣང་ཡོད་པར་ཐལ། ཡོད། གཉིས་སྣང་ཡོད་ན། དེ་སྣང་བ་ལྟར་དུ་གྲོལ་བར་ཐལ། ཁོ་མ་འཁྲུལ་བ་རེད་བ་ད། སངས་རྒྱས་ཀྱི་ཤེས་པ་ནི་མ་འཁྲུལ་བ་ཡིན་པས་ཁྱབ་རེད་བ། སྣང་བ་ལྟར་དུ་གྲོལ་བར་ཐལ། ཡུལ་ཅན་རྒྱང་ཆད་དུ་གཉིས་སུ་སྣང་བ་ལྟར་དུ། ཁོ་རང་ཡུལ་ཅན་སངས་འཕགས་ཀྱི་སྔོ་འཛིན་རྣམ་ཤེས་ལས་རྒྱང་ཆད་དུ་སྔོན་པོ་དེ་གྲོལ་བར་ཐལ་ཟེར་ལབ་དགོས་རེད་བ། གྲོལ་ཟེར། གྲོལ་ན་དེ་ཉིད་རྒྱང་ཆད་དུ་ཡོད་པར་ཐལ། དེ་ཉིད་རྫས་གཞན་ཡིན་པར་ཐལ། རེད་བ། རྫས་གཞན་གྱིས་སྟོང་བ་དེ་སྟོང་ཉིད་མ་ཡིན་པར་ཐལ། ཁག་པོ་ཞེ་དྲག་ཆེ་རེད་ད། མ་ཡིན་ན་སྐྱེས་བུ་ལྷས་བྱིན་གྱི་གཟུགས་དང་སྐྱེས་བུ་ལྷས་བྱིན་གྱི་གཟུགས་འཛིན་པའི་རྣམ་མཁྱེན་གཉིས་རྫས་གཞན་གྱིས་སྟོང་བ་དེ་སྐྱེས་བུ་ལྷས་བྱིན་གཟུགས་ཀྱི་གང་ཡིན་གོ། སྟོང་ཉིད་མ་ཡིན་པར་ཐལ་ཟེར་བ། ཡིན་པར་ཐལ་དེ། སེམས་ཙམ་པའི་ལུགས་ལ། རང་བཞིན་རྣམ་དག་ཆ་གཅིག་པའི་ངོ་བོ་ཉིད་སྐུ་བཞག་དཀའ་སྟངས་དེ་ཡིན་པ་རེད་བ། བཞག་དཀའ་སྟངས་དེ་འདྲ་ཟིན་པ། ད་དེ་འདི་ཚོ་དཔྱད་པ་བྱེད་ཀྱི་འདུག་བ། དྲན་བཅས་རྣམ་རྫུན་པ་དང་དྲན་མེད་རྣམ་རྫུན་པ་ལ། ད་དྲན་མེད་རྣམ་རྫུན་པ་ལ་ད་ག་རང་མེད་འགྲོ་ད། ཡུལ་ཡུལ་ཅན་རྒྱང་ཆད་ཀྱི་སྣང་བ་མེད་ན། ཡུལ་ཡུལ་ཅན་རྒྱང་ཆད་ཀྱི་སྣང་བ་མེད་ན། ད་སངས་འཕགས་ཀྱི་ཡེ་ཤེས་ཀྱིས་མ་དག་པའི་འཁོར་བ་དེ་གཟིགས་ཡོང་དུས་ཙམ་པ་ནི། དེ་རྒྱང་ཆད་ཀྱི་སྣང་བ་མེད་ཨ་ཐ། རྒྱང་ཆད་ཀྱི་སྣང་བ་མེད། རྒྱང་ཆད་སྣང་བ་མེད་ན་དེ་ཉིད་ཨ་ནི་རྫས་གཅིག་རེད་པས་ག་རེ། རྒྱང་ཆད་ཀྱི་སྣང་བ་ནུབ་བསྡད་ཡོད་རེད་པས། རེད་བ། རྒྱང་ཆད་སྣང་བ་ནུབ་ན་དེ་ནི། ཁོ་རང་མ་དག་པའི་སྣོད་བཅུད་སྣང་མཁན་གྱི་རྣམ་མཁྱེན་དང་མ་དག་པའི་སྣོད་བཅུད་གཉིས་པོ་དེ་རྫས་གཅིག་རེད་པས། ད་དེ་རྫས་གཅིག་མ་རེད་བ་ཨ་ནི། མ་དག་པའི་འཁོར་བ་དེ་ཚང་མ་ཟག་བཅས་རེད་བ། རེད་བ། རྣམ་མཁྱེན་དེ་ཟག་པ་མེད་པའི་ཡེ་ཤེས་རེད་བ། དེ་གཉིས་རྫས་གཅིག་ཡོང་གི་མ་རེད་བ། ད་དེ་ག་འདྲ་སེ་ཡོང་གི་རེད། ད་ང་ཚོ་མངོན་རྟོགས་རྒྱན་དང་བྱས་པ་ཡིན་ན། སངས་རྒྱས་ཀྱིས་ནི་ཞལ་ལག་འདྲ་ཅིག་ཕུལ་བ་ཡིན་ན། འདི་ལ་རོ་མི་ཞིམ་པའང་རོ་མཆོག་སྣང་ས། རེད་བ། རོ་མི་ཞིམ་པ་སངས་རྒྱས་ཀྱི་ལྗགས་དང་འཕྲད་སོང་ན། རོ་ཞིམ་པོ་ཆགས་འགྲོ་ཟེར་ཞེས་གསུང་གི་ཡོད་རེད་བ། མ་རེད་པས། ད་དེ་དཔྱད་པ་བྱེད་ཡ་རེད། དཔྱད་པ་བྱེད་ཡ་རེད། དེ་བྱས། ད་དེ་ནས་མར་ག་འགྲོ་གི་རེད། སྤྱིར་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་རྣམས་རང་རང་གི་སྐབས་སུ་དབུ་མ་པ་ཡིན་ཏེ། དེ་རྣམས་ཀྱིས་རང་རང་གི་སྐབས་སུ་རྟག་ཆད་ཀྱི་མཐའ་དང་བྲལ་བའི་ལྟ་བ་ཁས་ལེན་པའི་ཕྱིར། ད་ང་ཚོས་བྱེ་བྲག་སྨྲ་ལུགས་གཞིར་བཞག་བྱས་པ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་བྱེ་བྲག་སྨྲ་བ་ཡིན་ཟེར་ལབ་དགོས་རེད། རེད་སོང་། བྱེ་བྲག་སྨྲ་ལུགས་གཞིར་བཞག་བྱས་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་བྱེ་བྲག་སྨྲ་བ་ཡིན། བྱེ་བྲག་སྨྲ་ལུགས་གཞིར་བཞག་བྱས་པ་ཡིན་ན་དབུ་མ་པ་ཟེར་དེ་བྱེ་བྲག་སྨྲ་ཁོ་རང་ཚོ་ཡིན་ཟེར་དགོས་རེད་ད། དབུ་མ་པ་ཟེར་དུས་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ལ་གནས་མཁན་གྱི་གང་ཟག་དེ་ལ་དབུ་མ་པ་ཟེར་དགོས་རེད་བ། དབུ་མ་པ་ཟེར་དེ། དེ་འདྲ་ཞིག་རེད་དོ། དེ་བྱེད་དུས་བྱེ་བྲག་སྨྲ་ལུགས་གཞིར་བཞག་བྱས་ན་ཁོ་རང་དངོས་པོའི་གནས་ཚུལ་དང་མཐུན་པའི་གྲུབ་མཐའ་དེ་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་འགྲོ་དགོས་ཀྱི་རེད་ད་རེད་བ། དེ་གཞིར་བཞག་བྱས་འགྲོ་དགོས་ཀྱི་རེད། མདོ་སྡེ་པའི་ལུགས་གཞིར་བཞག་བྱས་པ་ཡིན་ན་དབུ་མ་པ་དེ་མདོ་སྡེ་པ་ཁོ་རང་བྱས། ད་མདོ་སྡེ་པའི་ལུགས་གཞིར་བཞག་བྱས་ནས་དབུ་མ་པ་དེ་མདོ་སྡེ་པ་ཁོ་རང་དབུ་མ་པ་བཞག་རྒྱུ་ཡིན་པར་ཐལ། ཡིན་ཟེར་ཡ། ཡིན་ན་དེ་ནི་དབུ་མ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་དེ་ཚོ་དབུ་མ་པ་མ་ཡིན་པར་ཐལ་ཟེར་ན། མ་ཡིན་ལབ་དགོས་འགྲོ་ཆགས་པ་རེད། དབུ་མ་པ་མ་ཡིན་ན་དེ་ཚོ་མདོ་སྡེ་པའི་ལུགས་གཞིར་བཞག་བྱས་ནས་ཁོ་ཚོ་གྲུབ་མཐའ་སྨྲ་བ་བཞི་པོ་གང་རུང་མ་ཡིན་པར་ཐལ་ཟེར་ན། དབུ་མ་པ་མ་ཡིན། དེ་ནི་གཞན་པ་དེ་མ་རེད་བ། ལ། ལ། མདོ་སྡེ་པའི་ལུགས་གཞིར་བཞག་བྱས་ན། སློབ་དཔོན་ཟླ་བ་གྲགས་པ་དབུ་མ་པ་ཨེ་ཡིན་ཟེར་ན། མ་རེད་བ། གྲུབ་མཐའ་སྨྲ་བ་བཞི་པོ་གང་རུང་མ་ཡིན་པར་ཐལ་ཟེར་ན། གྲུབ་མཐའ་སྨྲ་བ་བཞི་པོ་གང་རུང་མ་ཡིན། མདོ་སྡེ་པའི་ལུགས་གཞིར་བཞག་བྱས་ན་གྲུབ་མཐའ་སྨྲ་བ་བཞི་མེད་པར་ཐལ་ཟེར་ན། མདོ་སྡེ་པའི་ལུགས་གཞིར་བཞག་བྱས་ན་སློབ་དཔོན་ཟླ་བ་གྲགས་པ་མེད་པར་ཐལ་ཟེར་ན། ག་པར་འགྲོ་རེད། ལ། ཁོ་ཚོ་ཡར་རྩོད་པ་རྒྱག་གི་འདུག་ཨ་ནི། དབུ་མ་པ་ལ་ཡར་རྩོད་པ་རྒྱག་གི་འདུག་མདོ་སྡེ་པས། གལ་ཏེ་རྩ་ཤེས་ནང་ལ་ཡོད་རེད་བ། གལ་ཏེ་འདི་དག་ཀུན་བཟློག་ན། གལ་ཏེ་འདི་དག་ཀུན་བཟློག་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དེ་ཁྱོད་ལ་མེད་པར་ཐལ་འགྱུར་ཟེར་ཡར་རྩོད་པ་རྒྱག་གི་འདུག་ད་གྲུབ་མཐའ་སྨྲ་བ་བཞི་ནང་གི་དབུ་མ་པ་དེ་དབུ་མ་པ་མ་ཡིན། རེད་བ། ད་གཅིག་ལབ་ཤེས་དགོས་རེད། འདིར་གཅིག་ལབ་ཤེས་དགོས་རེད་ཁོ་སོང་། དེ་ལབ་ཤེས་དགོས་རེད། གྲུབ་མཐའ་སྨྲ་བ་བཞི་མེད་ཟེར་ན་འགྲིག་ཡ་ཡོད་མ་རེད། གྲུབ་མཐའ་སྨྲ་བ་བཞི་མེད་ཟེར་ན་འགྲིག་ཡ་ཡོད་མ་རེད། རང་རང་གི་རྩ་བའི་གྲུབ་མཐའ་ལ་ག་པར་འགྲོ་སོང་། སྤྱིར་བྱེ་བྲག་སྨྲ་བ། མདོ་སྡེ་པ་སེམས་ཙམ་པ་རྣམས་རང་རང་གི་སྐབས་སུ་དབུ་མ་པ་ཡིན་ཏེ། མདོ་སྡེ་པའི་ལུགས་གཞིར་བཞག་བྱས་ན་མདོ་སྡེ་པ་ཆོས་ཅན། དབུ་མ་པ་ཡིན་པར་ཐལ། དབུ་མ་པ་མ་ཡིན་པར་ཐལ། གྲུབ་མཐའ་སྨྲ་བ་བཞི་ནང་ནས་མདོ་སྡེ་པ་ཡིན་པའི་ཟེར་ན། མདོ་སྡེ་པའི་ལུགས་གཞིར་བཞག་བྱས་ན་མདོ་སྡེ་པ་དང་དབུ་མ་པ་གཉིས་འགལ་བ་མ་ཡིན་པར་ཐལ་ཟེར་ན། ལ། མདོ་སྡེ་པའི་ལུགས་གཞིར་བཞག་བྱས་ནས་དབུ་མ་ཐལ་འགྱུར་དབུ་མ་པ་མ་ཡིན་ཟེར་ལབ་ཡ་རེད་པས། ལབ་དགོས་ཆགས་སོང་ང་། དབུ་མ་ཐལ་འགྱུར་བ་ཆོས་ཅན་དབུ་མ་པ་མ་ཡིན་པར་ཐལ། སློབ་དཔོན་ཕྱོགས་གླང་དང་དེ་ཚོ་ཆོས་ཅན་མདོ་སྡེ་པའི་ལུགས་གཞིར་བཞག་བྱས་ན་སེམས་ཙམ་པ་མ་ཡིན་པར་ཐལ་ཟེར་ན། མང་པོ་ཞིག་འདུག་ཨ། ད་ང་ཚོ་དབུ་མ་པའི་སྐོར་སླེབས་སོང་ཨ། སླེབས་རེད་བ། ད་སྐར་མ་5་ཙམ་ཅིག་འདོན་ན་ཡག་ས་རེད། འདི་ཅིག་ལབ་སྟངས་ཅིག་ཤེས་དགོས་རེད་དེ། ད་དབུ་མ་པའི་མཚན་ཉིད་བཞག་དགོས་ར། གྲུབ་མཐའ་སྨྲ་བ་བཞི་པོ་གང་རུང་གང་ཞིག་རང་གི་རྩ་བའི་གྲུབ་མཐའ་ལ་གཞི་གྲུབ་ན་བདེན་མེད་ཀྱི་ཁྱད་པར་ཞལ་གྱིས་བཞེས་པ་དབུ་མ་པའི་མཚན་ཉིད། ད་ང་ཚོ་གྲུབ་མཐའ་སྨྲ་བ་བཞི་སོ་སོའི་མཚན་ཉིད་བརྗོད་པ། མཚན་ཉིད་དེ་ཕར་ཁྲ་ལིང་ལིང་ཅིག་བློ་ལ་ཡོད་དགོས་རེད་དེ། དེ་ལ་གོ་བ་རེ་རེ་ཡོད་པ་བྱས་སོ་སོ་རོ། མཚན་ཉིད་སུ་འདི་གི་འདི་བྱེད་དགོས། འདི་གི་འདི་བྱེད་དགོས། འདི་གི་བྱེད་བྱ་འདི་གི་འདི་དང་། མཚན་ཉིད་བཤད་དུས་ཕར་ཁྲ་ལིང་ལིང་འདྲ་པོ་ཞིག་ཡོད་དགོས་རེད་ཟེར་ད། རང་གི་རྩ་བའི་གྲུབ་མཐའ་ལ་གཞི་གྲུབ་ན་བདེན་མེད་ཀྱི་ཁྱད་པར་ཞལ་གྱིས་བཞེས་པ་དབུ་མ་པའི་མཚན་ཉིད། དབུ་མ་པ་དང་ངོ་བོ་ཉིད་མེད་པར་སྨྲ་བ་གཉིས་དོན་གཅིག་དོན་གཅིག་མིང་གི་རྣམ་གྲངས་ཡིན། ད་ངོ་བོ་ཉིད་མེད་པར་སྨྲ་བ་ཞེས་པའི་ངོ་བོ་ཉིད་ཡོད་པ་ཟེར་དེ་བདེན་པར་གྲུབ་པ་ལ་བྱ་དགོས་རེད། བདེན་པར་གྲུབ་པའི་ངོ་བོ་ཉིད་མེད་པར་སྨྲ་མཁན་དེ་ལ་ངོ་བོ་ཉིད་མེད་པར་སྨྲ་བ། བདེན་གྲུབ་ཀྱི་དངོས་པོའི་ངོ་བོ་ཉིད་མེད་པར་སྨྲ་བ་དེ་ལ་ངོ་བོ་ཉིད་མེད་པར་སྨྲ་བ་ཟེར་གྱི་རེད་བ། ཅི་ཞིག་དབུ་མ་པ་ཞེས་བྱ་ཞེ་ན། སྒྲ་བཤད་དེ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་ལྟ་བ་ཁས་ལེན་པས་ན་དབུ་མ་པ་དང་། དངོས་པོ་བདེན་པའི་ངོ་བོ་ཉིད་མེད་པར་སྨྲ་བས་ན་ངོ་བོ་ཉིད་མེད་པར་སྨྲ་བ་ཞེས་བརྗོད་དོ། ད་ད་གིན་རྟག་ཏུ་ཚང་མ་ལ་ཁོ་ཚོ་གི་ལྟ་བ་དེ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་ལྟ་བ་ཡིན་ཟེར་གྱི་རེད་བ། སེམས་ཙམ་པ་ཡིན་ན་སོ་སོའི་ལྟ་བ་དེ་སྟོང་ཉིད་ཀྱི་ལྟ་བ་དེ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་ལྟ་བ་ཡིན་ཟེར་གྱི་རེད་བ། ཁོ་ཅིག་སྒྲ་བཤད་དེ་ཡོད་ན་ཡང་ཁོ་སྒྲ་འཇུག་མེད་མཁན་རེད་བསམ་བཏང་དགོས་ཀྱི་རེད་བ། སྒྲ་བཤད་ཡོད་ན་སྒྲ་འཇུག་ཡོད་པའི་ཁྱབ་པ་ཡོད་མ་རེད། རེད་བ། དཔྱད་པ་བྱས་ན་འགྲིག་གི་རེད། དངོས་པོ་བདེན་པའི་ངོ་བོ་ཉིད་མེད་པར་སྨྲ་བས་ན་ངོ་བོ་ཉིད་མེད་པར་སྨྲ་བ་ཞེས་བརྗོད་དོ་བྱས་ཡ། ད་དབུ་མ་པ་ལ་ཁ་ཅིག་གིས་དབྱེ་བ་ག་རེ་བཤད་ཀྱི་འདུག་དབུ་མ་པ་ལ་ཁ་ཅིག་སྒྱུ་མ་རིགས་གྲུབ་པ་དང་ཆོས་ཀུན་རབ་ཏུ་མི་བདེན་པ་གཉིས། འདི་ཁ་ཅིག་དེ་ལོ་ཙཱ་བ་བློ་ལྡན་ཤེས་རབ་ཡིན་པ་ཡོད་ད། ལོ་ཆེན་ཡིན་པ་ཡོད། ད་ཁོང་གིས་འདི་ནས་དབྱེ་བ་དེ་འདྲ་གཉིས་བཤད་ནས་མཚན་གཞི་ག་རེ་རྒྱག་དགོས་རེད། མཚན་གཞི་རིམ་པ་ལྟར་མྱུ་གུ་དང་བདེན་མེད་ཀྱི་ཚོགས་དོན་སྒྱུ་མ་ལྟ་བུ་དོན་དམ་པར་འདོད་པའི་དབུ་མ་པ། དེ་ལ་ཡང་ཨ་ནི་སྒྱུ་མ་རིགས་གྲུབ་པ་ཟེར། ཆོས་ཀུན་བདེན་མེད་དོན་དམ་པར་འདོད་པའི། ཆོས་ཀུན་བདེན་མེད་དོན་དམ་པར་འདོད་པའི་དབུ་མ་པ་གཉིས་ཟེར་ན་དེ་མི་འཐད་དེ། ད་དབུ་མ་པ་ཡིན་ན་ཆོས་གང་ཡང་དོན་དམ་པར་གྲུབ་པ་ཁས་མི་ལེན་པའི་ཆགས་དགོས་རེད་བ། ཆོས་གང་ཡང་དོན་དམ་པར་གྲུབ་པ་ཁས་མི་ལེན་པའི་ཆགས་དགོས་རེད། དེ་བྱེད་དུས་འདི་གི་ཁོ་མཚན་གཞི་བཞག་སྟངས་ལྟར་ནི་ཏག་ཏག་བསྡད་ཀྱི་མི་འདུག་བ། དེ་མི་འཐད་དེ། མྱུ་གུ་དང་བདེན་མེད་ཀྱི་ཚོགས་དོན་དོན་དམ་པར་འདོད་པའི་གང་ཟག་ཡིན་ན་དབུ་མ་པ་མ་ཡིན་དགོས་པའི་ཕྱིར། དེའི་ཚོགས་དོན་དོན་དམ་པར་མེད་པའི་ཕྱིར། འོ་འདུག་སེ་བྱས། གཞན་ཡང་དེ་འདྲའི་རྣམ་གཞག་མི་འཐད་པར་ཐལ། དེ་འདྲའི་རྣམ་གཞག་རྨོངས་པ་ངོ་ཚ་སྐྱེ་བའི་གནས་ཙམ་ཡིན་པའི་ཕྱིར་ཏེ། ལོ་ཙཱ་བ་ཆེན་པོའི་སྤྲིངས་ཡིག་བདུད་རྩི་ཐིགས་པ་ལས། ཨ་ལས། འདི་ང་ཚོ་འདི་ཁ་ཅིག་གཞན་པ་ཅིག་རེད་ཤག་ད། འདི་དབྱེ་བ་གསུང་གི་འདི་རང་ལུགས་ག་ས་ལོ་ཆེན་གྱི་ལུགས་རེད་མི་འདུག་ལོ་ཆེན་གྱི་ཕར་བཀག་གི་བཀག་ས་གི་ཕྱོགས་སྔ་དེ་རེད་ཤག་ལོ་ཙཱ་བ་ཆེན་པོའི་སྤྲིངས་ཡིག་བདུད་རྩི་ཐིགས་པ་ལས། སྒྱུ་མ་གཉིས་མེད་རབ་ཏུ་མི་གནས་དབུ་མ་གཉིས། རྣམ་འབྱེད་འདི་ཡང་རྨོངས་པ་ངོ་ཚ་སྐྱེ་བ་ཡིན་ཞེས་གསུངས་པའི་ཕྱིར། འདི་ཕྱོགས་སྔ་འདི་ལས་ལོ་ཆེན་གྱི་འདི་ཚིག་དེ་ཕར་དྲངས་བྱས་ཁོ་ལ་ཡ་ནང་འགལ་བཏང་། ད་ཁ་ཅིག་དབུ་མ་པ་ལ་དབྱེ་ན། ཁ་ཅིག་དབུ་མ་པ་ལ་དབྱེ་ན། འདོད་དོན་སྤྱོད་པའི་དབུ་མ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་པ། འཇིག་རྟེན་གྲགས་པར་སྤྱོད་པའི་དབུ་མ་པ་དང་གསུམ། ལེགས་ལྡན་དང་པོ་ཡིན་ཏེ་དེ་མདོ་སྡེ་པ་དང་མཐུན་པའི་ཆོས་དོན་བཞེད་པའི་ཕྱིར། འཕགས་སེང་གཉིས་གཉིས་པ་ཡིན་ཏེ། འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་གཉིས་དེ་གཉིས་པ་ཡིན་ཏེ། དེ་རྣལ་འབྱོར་སྤྱོད་པ་པ་དང་མཐུན་པའི་ཆོས་དོན་མེད་པར་བཞེད་པའི་ཕྱིར། རྣལ་འབྱོར་སྤྱོད་པའི་དབུ་མ་ག་ས་འདོད་དོན་སྤྱོད་པའི་དབུ་མ་པ། རྣལ་འབྱོར་སྤྱོད་པའི་དབུ་མ་པ། འཇིག་རྟེན་གྲགས་པ་དང་སྤྱོད་པའི་དབུ་མ་པ་དེ་ཚོ་སྙིང་རྗེ་པོ་འདུག་བ། སྙིང་རྗེ་པོ་འདུག་བ། སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་གཉིས་གསུམ་པ་ཡིན་ཏེ། དེ་གཉིས་ཀྱི་ཐ་སྙད་འཇོག་ཚུལ་འཇིག་རྟེན་པའི་གྲགས་པ་དང་བསྟུན་ནས་འཇོག་པའི་ཕྱིར་ཟེར་ན། ད་འདི་འདྲ་བཞག་ན་ཡང་ཁོ་མི་འགྲིག་པ་མེད་མཁན་བཟོ་འདྲ་ཞིག་འདུག་བ། མི་འགྲིག་པ་མེད་མཁན་བཟོ་འདྲ་ཞིག་འདུག་བ། གསུམ་པ་མ་གྲུབ་སྟེ། སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་གཉིས་ཆོས་ཅན། ག་རེ་ཟ། བྱེ་བྲག་སྨྲ་བ་སྤྱོད་པའི་དབུ་མ་པ་ཡིན་པར་ཐལ། དེ་དང་མཐུན་པར་རང་རིག་མེད་ཅིང་ཕྱི་དོན་ཡོད་པ་ཁས་ལེན་པའི་ཕྱིར། རེད་བ། ད་ཁ་ཅིག་དེ་གི་སྒྲ་བཤད་བཞག་རེད་མ་གཏོགས་ཁྱད་པར་ཅིག་ཁས་ལེན་ངོ་ར་དེ། སྒྲ་བཤད་ལ་ལྟ་ས་བཏང་ཡོད་རེད་པས། གསུམ་པ་དེ་ལ་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ཟླ་བ་གྲགས་པ་གཉིས་ཆོས་ཅན། བྱེ་བྲག་སྨྲ་བ་སྤྱོད་པའི་དབུ་མ་པ་ཅིག་བཞག་ཆོག་པར་ཐལ་ཟེར་འགྲོ་གི་མེད་འགྲོ། བྱེ་བྲག་སྨྲ་བ་དང་སྤྱོད་པའི་དབུ་མ་པ་བཞག་ཆོག་པ་ཡིན་པར་ཐལ། བཞག་ཆོག་པར་ཐལ། ཁྱོད་ལྟར་ན་དེ་ནི་དེ་འདྲ་ཅིག་བཞག་ཆོག་པར་ཐལ། བྱེ་བྲག་སྨྲ་བ་དང་མཐུན་པ་རང་རིག་མེད་ཅིང་། ཕྱི་དོན་ཡོད་པ་ཁས་ལེན་པའི་ཕྱིར། རོ། རྟགས་གསལ་གཉིས་ཀྱི་བར་ཆགས་སོང་། ད་ཁོ་ན་རེ་དེ་ཡིན་ཏེ། འདོད་སྡེ་སྤྱོད་པའི་དབུ་མ་པ་ཡོད་ལ། རྣལ་འབྱོར་སྤྱོད་པའི་དབུ་མ་པ་ག་རེ་རེད། འདོད་སྡེ་སྤྱོད་པའི་དབུ་མ་པ་ཡོད་ལ། རྣལ་འབྱོར་སྤྱོད་པའི་དབུ་མ་པ་ཡོད་པའི་ཕྱིར་ན་མ་ཁྱབ། འོ་ཡིན་མི་འདྲ། ད་བྱེ་བྲག་སྨྲ་བ་དང་སྤྱོད་དབུ་མ་པ་ཡོད་མ་ཤོག་ག་ཡིན་ན། ད་དུང་དེ་ང་ཚོ་དོགས་པ་ལྷག་ཚར་སོང་རོ། དོགས་པ་ལྷག་ཚར་སོང་། ད་རང་ལུགས་ལ་ག་རེ། རང་ལུགས་ལ་དབུ་མ་ལ་ཐ་ན་ག་ས་དབུ་མ་པ་ལ་གཉིས། ཐ་སྙད་དུ་ཕྱི་དོན་ཡོད་པ་ཁས་ལེན་པ་དང་དེ་མེད་པ་ཁས་ལེན་པ་གཉིས། ལེགས་ལྡན་ཡེ་ཤེས་སྙིང་པོ་སངས་རྒྱས་བསྐྱངས་ཟླ་བ་གྲགས་པ་རྣམས་དང་པོ་ཡིན། ཞི་འཚོ་ཡབ་སྲས། ཞི་འཚོ་ཡབ་སྲས་འཕགས་སེང་གཉིས་ལ་སོགས་པ་གཉིས་པ་ཡིན། ད་དེ་བཞག་བཞག་འགྲིག་གི་འདུག་ཨ། དེ་བཞག་བཞག་འགྲིག་གི་འདུག་ད་དེ་ནས་མ་ང་ཚོ་ཚོགས་ཐེངས་གཉིས་ཀྱི་འདི་ལྷོད་ལྷོད་ཚར་ཡ་རེད་ཤག་ཚོགས་ཐེངས་གཅིག་མ་ཚར་ན།